འོ་ཡ་ལགས་སོ། ད་ཨ་ནི་ད་དེ་རིང་ནས་བཟུང་སྟེ་འདི་ཐད་གཏོང་གི་བརྒྱུད་ནས་ད་དཔེ་མཛོད་ཀྱི་ཨ་ནི་ང་ཚོ་གཙོ་བོ་དེ་དེ་ནི་ནང་ཆོས་འཛིན་གྲྭ་ལོ་དྲུག་ཕྱིན་པ་ཅིག་ཡོད་རེད། འོ་འདི་ཚོ་གི་སློབ་ཚན་འདི་ད་འདི་ཨ་ནི་སྤྱོད་འཇུག་གི་ཐོག་ནས་འགྲོ་གི་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་འདི་ཐད་གཏོང་གི་བརྒྱུད་ནས་ད་ཅིག་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་དེ་ལ་ཨ་ནི་རྣམ་པ་ཚོ་ཚང་མ་ད་ལུས་པོ་བདེ་པོ་དང་སེམས་པ་སྤྲོ་པོ་ཡོང་ཡག་གི་ཨ་ནི་སྨོན་ལམ་དང་འཚམས་འདྲི་དེ་འདྲ་ཞུ་གི་ཡོད། དེ་ནས་ད་ང་ཚོ་གང་ཁྲིད་བྱ་གི་དེ་ནས་གཞུང་འདི་ག་རེ་རེད་ཟེར་དུས་སྒང་ལ་ཨ་ནི་སྤྱོད་འཇུག་ཆེན་མོ་ཟེར་ཡ་དེ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡ་དེའི་ཐོག་ནས་འོ་དེ་ནས་མར་ཁྲིད་ཀྱི་ཡིན། དེ་ནས་སྤྱིར་བཏང་གི་ཆ་ནས་ཁ་སང་སྔོན་ལ་ཡང་ཏོག་ཙམ་འགྲོ་ཡོད་རེད། ད་ཡིན་ན་ཡང་ད་དེ་ཡང་རྣམ་པ་ཚོ་སློབ་ཕྲུག་ཚོ་ཡིན་ན་ཡང་དེ་མུ་མཐུད་ནས་འགྲོ་མེད་སོང་ཙང་ཏོག་ཙམ་དྲན་པ་བརྗེད་ཡོད་ཡ་དེ་འདྲ་སྲིད་གི་རེད། དེ་ཡིན་དུས་སྒང་ལ་ངས་ད་ལྟ་འདི་ཨ་ནི་མགོ་ནས་མར་ཅིག་ཞུ་གི་ཡིན། ཨ་ནི་དང་པོ་དེ་མ་ཞུ་བའི་སྔོན་དུ་ལ་ཨ་ནི་བསྟན་བཅོས་འདི་མཛད་པ་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷའི་ཨ་ནི་རྣམ་ཐར་བསྡུས་བསྡུས་ཅིག་ཞུ་བ་ཡིན་ན། ད་གི་དེ་ག་རེ་རེད་ཟེར་དུས་སྒང་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་རྒྱ་གར་གྱི་ཡུལ་དབུས། ད་ང་ཚོ་ས་ཚིགས་ཀྱི་དབང་དུ་བྱས་ནས་ཡུལ་དབུས་རྡོ་རྗེ་གདན་ལ་ཡ། ཨ་ནི་རྡོ་རྗེ་གདན་གྱི་ནུབ་ཕྱོགས་ཡུལ་འཁོར་མོ་བཟང་ཟེར་ཡ་དེ་ལ་ཡ། ཡབ་ཨ་ནི་ག་རེ་ཟ། ད་དེ་ཡབ་ཀྱི་མཚན་དེ་ཡག་པོ་ཅིག་དྲན་མ་སོང་། དེ་དང་ཡུམ་རྡོ་རྗེ་རྣལ་འབྱོར་མའི་ཨ་ནི་སྲས། འོ་དེ་ལ་འཁྲུངས་ནས་ཁོ་གི་མཚན་འདི་ལ་ཡ་ཨ་ནི་ཞི་བའི་གོ་ཆ་ཟེར་ནས་འོ་ད་དེ་འདྲའི་གི་མཚན་གསོལ་རེད་ཡ། ཨ་ནི་ཁོ་དེ་ཚེ་དགུང་ལོ་ཆུང་ཆུང་སྐབས་ནས་ཁོ་རང་གི་ཡབ་དེ་ཨ་ནི་དགོངས་པ་རྫོགས་ནས་དེ་ནས་བྱས་པའི་སྐབས་ལ་ཡ་ད་ཁོ་ཚོ་གི་ཡུལ་མི་དང་དེ་ནས་བློན་པོ་དང་དེ་འདྲ་དེ་ཚོ་གི་ཁྱེད་རང་ངེས་པར་དུ་རྒྱལ་པོ་གི་ཚབ་ལ་ཡ་དེ་ནས་ངེས་པར་དུ་འོ་དེ་ལངས་དགོས་ཀྱི་ཡོད་རེད་ཟེར་ནས་ཡ་རེ་སྐུལ་ཞུ་བ་ནང་བཞིན་བྱས་ནས་ད་ཁོ་ཚོ་གི་ངོ་མ་ལྡོག་པ་བྱས་ནས་ཨ་ནི་རྒྱལ་པོ་གི་ཁྲི་ལ་ཡ་བཞུགས་ཡག་གི་ཁོ་རང་ཐག་འགྲོ་བྱས། དེ་འདྲའི་སྐབས་ལ་ཡ་དགོང་མོ་གཅིག་ལ་ཡ་དེ་ནས་ཁོང་གི་དེ་ནས་རྨི་ལམ་ནང་ལ་ག་རེ་བྱུང་རེད་ཟེར་དུས་སྒང་ལ། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་ཁོ་རང་ལ་ཨ་ནི་ཁྱེད་རང་དེ་ནས་ཡུལ་གྱི་རྒྱལ་པོ་གི་ཁྲི་སྒང་ལ་བཞུགས་ན་འགྲིག་གི་མ་རེད། གང་ཡིན་ཟེར་བ་ཡིན་ན་དེ་གི་དེ་ནས་བཞུགས་ཁྲི་དེ་ངའི་གི་ཨ་ནི་ཁྲི་རེད། འོ་དེ་ཡིན་དུས་སྒང་ལ་ང་གཉིས་ང་ཁྱེད་རང་གི་བླ་མ་རེད། ཁྱེད་རང་ངའི་སློབ་མ་རེད། དེ་ནས་ཁྱེད་རང་དེ་སྒང་ལ་བསྡད་ན་འགྲིག་གི་མ་རེད་ཟེར་ནས་འོ་ད་དེ་འདྲའི་གི་གསུངས་པའི་ལོ་རྒྱུས་འདུག་དེའི་ལོ་རྒྱུས་དེ་ཚོ་ལ་ལྟ་བ་ཡིན་ན་ག་རེ་རེད་ཟེར་དུས་སྒང་ང་རང་ཚོ་རང་རང་སོ་སོ་གི་དགེ་བའི་བཤེས་གཉེན་ལ་ཡིན་ན་འོ་དེ་ནས་གུས་ཞབས་ཆེན་པོ་བྱེད་དགོས། ག་རེ་གི་ཕྱོགས་ཀྱི་ཡིན་ན་ཡང་གུས་ཞབས་ཆེན་པོ་བྱེད་དགོས་ཡ་དེ་ང་ཚོ་ལ་ཨ་ནི་སློབ་གསོ་ཅིག་སྤྲད་ཡོང་གི་འདུག་འོ་དེ་འདྲ་ཅིག་རེད། དེ་ནས་ད་དེ་གི་རྨི་ལམ་དེ་བཏང་ནས་དེ་ནས་ཁོང་རྒྱལ་པོ་ལ་མི་བཞུགས་ཀྱི་ཐག་བཅད་ནས་ཨ་ནི་དེ་ནས་ཆོས་ཐོག་ལ་ཕེབས་བཞག་རྒྱུ། ཆོས་ཐོག་ལ་ཕེབས་ནས་དེ་ནས་ཝཱ་ར་ཎ་སི་ལ་མ་རེད་ནཱ་ལེནྡྲ་ལ་ཕེབས། དེའི་སྐབས་ལ་ཡང་ནཱ་ལེནྡྲ་གི་ད་མཁས་པའི་གཙུག་རྒྱན་པཎྜི་ཏ་མཁས་པའི་གཙུག་རྒྱན་དགེ་བའི་ལྷ་ཟེར་ཡ་ཅིག་འོ་དེ་ནས་རྒྱལ་བའི་ལྷ་ཟེར་ཡ་གི་དེ་ནས་པཎྜི་ཏ་ཆེན་པོ་ཅིག་འོ་ཁོ་གི་ཞབས་ལ་གཏུགས་ནས་ཨ་ནི་རབ་ཏུ་བྱུང་། ཨ་ནི་རབ་ཏུ་བྱུང་ནས་མཚན་ལ་ཡ་ཨ་ནི་ཞི་བ་ལྷ་ཟེར་ནས་ད་ཁོ་ཞི་བ་ལྷ་ཟེར་ཡ་གི་མཚན་འདི་ཁོ་རང་གི་རབ་བྱུང་གི་མཚན་ཡིན་པ། འོ་དེ་ནས་ཅིག་ད་དེ་ནས་བཟུང་སྟེ་ཁོ་རང་གི་དེ་ནས་སློབ་སྦྱོང་བྱས། ད་མདོ་སྔགས་ཡོངས་རྫོགས་ལ་དེ་ནས་སློབ་སྦྱོང་བྱས། སྤྱིར་བཏང་གི་ཆ་ནས་ཀྱང་སྐྱེ་བ་མང་པོ་ལ་ཡ་དེ་ནས་རྗེ་བཙུན་འཇམ་པའི་དབྱངས་ལ་དམིགས་བསལ་གྱི་འབྲེལ་བ་ཡོད་མཁན་ཅིག་ཡིན་སོང་ཙང་འོ་དེ་འདྲ་གི་ཐོག་ནས་ཀྱང་ཧ་ཅང་གི་དེ་ཉམས་རྟོགས་དེ་ཚོ་མགྱོགས་པོ་སྐྱེས། འོ་དེ་ཡིན་དུས་སྒང་ལ་དེའི་ནང་ནས་ཀྱང་བདག་པས་གཞན་གཅེས་བསྒོམས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་རྒྱུད་ལ་ཨ་ནི་བཅོས་མ་མ་ཡིན་པའི་མྱོང་བ་སྐྱེས་པ་དང་འོ་དེ་འདྲ་བྱུང་ཡོད་རེད། དེ་ནས་ཐུན་མོང་བའི་ལམ་རིམ་ལམ་གྱི་རིམ་པ་དེ་ཚོ་ཚང་མ་དེ་ལ་དེ་ནས་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཉམས་ལེན་གནང་། ད་ག་ནང་བཞིན་གྱི་གསང་བ་སྔགས་ཀྱི་སྐོར་ལ་ཡང་ཉམས་ལེན་ཆེན་པོ་བླངས་ནས་དེ་ནས་ཡོང་དུས་སྒང་ལ་ད་གསང་སྔགས་ཀྱི་རྣལ་འབྱོར་པ་ཆེན་པོ་འོ་དེ་ནས་ཆགས། ཡིན་ན་ཡང་ཕྱི་ཚུལ་དེ་ལ་ཡང་ག་རེ་རེད་ཟེར་དུས་ཁོ་དཔེ་ཁྱོན་ནས་གྲྭ་པ་གྲྭ་རྐྱང་རང་ཉམ་ཆུང་ཚུལ་མཐུན་དེ་འདྲ་གི་རྟོགས་པ་མཐོན་པོ་ཡོད་བསྡད་མཁན་འདྲ་བོ་དང་གཅིག་ཨ་ནི་མང་པོ་ཅིག་དཔེ་མཁྱེན་རྒྱ་ཆེན་པོ་ཡིན་པ་འོ་དེ་འདྲའི་རྩ་བ་ཉིད་ནས་དེ་འདྲ་གི་རྣམ་པ་མེད་པ་ཧ་ཅང་གི་ཉམ་ཆུང་ཆུང་ཆུང་། ཡང་སྒོས་ལྷག་པར་བྱས་ཏེ་ཡང་ཨ་ནི་མི་ད་གཞན་དག་མང་པོ་ཞིག་གི་མཐོང་སྣང་ལ་ཡང་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ་ཡང་ད་དངོས་གནས་དྲང་གནས་ཅིག་བཞེས་ལག་དང་བཞེས་བསྡད་མཁན་ཨ་ནི་གཟིམ་ཁང་ཨ་ནི་བཤང་གཅི་འདོར་བ་ལ་སོགས་པ་འོ་ད་དེ་འདྲའི་འདྲ་ཅིག་མ་གཏོགས་ཁོ་ཁྱོན་ནས་འོ་དེ་ནས་ཁོ་ཚོ་གི་དེ་འདྲ་ཅིག་མ་གཏོགས་སྣང་མ་ཐུབ་པ་འོ་དེ་འདྲ་ཡོང་གི་རེད། འོ་དེ་འདྲ་ཡིན་པའི་སྐབས་ལ་ཡང་ད་ ཁོ་ཚོ་གི་དེ་ནས་པཎྜི་ཏ་ད་དེ་ནས་བར་གར་ས་དེ་ནཱ་ལེནྡྲ་གི་བཟོ་མང་པོ་ཅིག་གི། ཨ་ནི་ད་དེ་ཁྱོན་ནས་ང་ཚོ་གི་དེ་ནས་འདི་འདྲའི་འདྲ་བོ་བྱས་ནས་ཁོ་བཞུགས་བསྡད་པ་ཡིན་ན་ཁོ་སློབ་སྦྱོང་ནི་བྱེད་གི་མི་འདུག་ཉམས་ལེན་ནི་བྱེད་གི་མི་འདུག་དེ་ནས་གང་ལ་ཁོ་དེ་དགེ་འདུན་གྱི་ནས་ནི་མར་ཕུད་དགོས་གི་འདུག་ཡིན་ན་ཡང་ད་ཕུད་པ་ཡིན་ན་ཡང་ཁོ་དེ་ནས་ཁྲིམས་འགལ་འདྲ་བོ་དེ་ནས་མེད་པ་ཡིན་ན་ད་ལས་སླ་བོ་དགེ་འདུན་གྱི་ནས་ནི་འོ་ཕུད་ཡ་མེད་སོང་ཙང་ད་ག་རེ་བྱེད་ག་ཨ་ཟེར་ཁོ་ཚོ་མང་པོ་ཞིག་དེ་བྱེད་དེ་གང་ལ་ད་པཎྜི་ཏ་ཚོ་རིམ་པས་རིམ་པས་བྱས་ནས་དེ་ནས་གསུང་ཆོས་གནང་ཡག་གི་ད་ཁོ་ཚོ་ཅིག་རི་མོ་འདྲ་བོ་ཅིག་ཡོང་གི་ཡོད་རེད། འོ་དེ་སྐབས་ལ་ཉི་མ་གཅིག་ད་མ་རེད་ཟེར་ཁོ་ལ་ཡ་དེ་ནས་ཁྱེད་རང་རི་མོ་འཁོར་གི་འདུག་གསུང་ཆོས་ཁྱེད་རང་གནང་དགོས་གི་རེད་ཟེར་ཏེ་ཁོ་ལ་དེ་ལབ་བཞག་ད་ཁོ་རང་རང་བཞིན་གྱིས་འགྲོ་བཞག་གི་རེད། ཁོ་ལ་གསུང་ཡ་ནི་ཡོད་མ་རེད། ཁོ་སློབ་སྦྱོང་བྱས་ཡོད་མ་རེད། ཁོ་ལ་གསུང་ཡ་ཡོད་མ་རེད་ཟེར་ནས་འོ་ཁོ་ཚོ་དེ་བྱས། ད་དེ་ཉིན་མོ་དེ་ལ་ག་རེ་རེད་ཟེར་ཁོ་ཚོ་བྱེད་སྟངས་དེ་ཡང་ཨ་ནི་དཔེ་ཅིག་དེའི་སྐབས་ལ་ཡ་དེ་ནི་དེའི་ཡུལ་མི་གི་ཅིག་མི་སྐད་གྲགས་ཆེན་པོ་ད་རྒྱལ་པོ་འདྲ་བོ་དང་དེ་འདྲའི་མང་པོ་སྐད་བཏང་། ད་ག་ནང་བཞིན་གྱི་ཅིག་མི་ཚོགས་མང་པོ་ལ་དེ་ནི་ཁྱབ་བསྒྲགས་ད་དེ་རིང་དཔེ་ཉིན་མོ་དེ་ལ་ཡང་མཁས་པ་ཆེན་པོ་ཞེ་པོ་ཞིག་གིས་གསུང་ཆོས་གནང་ཡ་རེད། ཁྱེད་རང་ཚོ་ཚང་མ་ཕེབས་རོགས་གྱིས་ཟེར་ནས་འོ་དེ་འདྲ་བྱས། འོ་དེ་ནི་ཁྲི་དེ་ཡང་མཐོ་པོ་ཞེ་པོ་ཅིག་བརྒྱབ། ད་ཅིག་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ཀིན་ཙེ་ད་དེ་འདྲ་མེད་དེ་ཉིད་དེ་འདྲ་ཅིག་བཟོས་རེད་ཟེར། ད་དེ་ཚོ་ཡིན་ན། འོ་དེ་འདྲ་བྱས་པའི་སྐབས་ལ་ད་ཨ་ནི་ཚང་མ་དེ་ཡུལ་གྱི་ལ་འཛོམས་མང་དེ་གང་ལ་ཡ་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ག་འདྲ་འདྲ་བོ་ཅིག་ནི་ཁྲི་ཐོག་ལ་ཕེབས་པ་ཡིན་པ་ཡང་ཧ་མ་གོ་བ་འདྲ་བོ་ཅིག་ནི་ལམ་སང་ཡུལ་གྱི་ཁྲི་ཐོག་ལ་ཕེབས་ཚར་ནས། འོ་དེ་ཁྲི་ཐོག་ལ་ཕེབས་ནས་ཨ་ནི་ད་ཁྱེད་རང་ཚོ་ལ་ཡ་དེ་ནི་ག་རེ་བཤད་དགོས་ཡོད་ཟེར། སྔ་མ་ཅིག་སྔས་མ་བྱུང་བ་ཅིག་བཤད་དགོས་ཡོད་རེད། ཡང་དེ་ལས་ཅིག་གསར་བ་འདྲ་བོ་བཤད་དགོས་རེད་ཟེར། ད་ཡ་ཁྱེད་རང་དེ་ནི་ཅིག་སྔ་མ་དེ་ཚོ་མ་ཡིན་པའི་ལོགས་ཀ་ཅིག་གསུང་དགོས་ཡོད་ཟེར། འོ་དེ་འདྲ་བྱས་ནས་དེ་ནི་ད་འདི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡ་འདི་གསུངས་རེད་ཟེར། དེ་མ་གསུངས་ནས་དེ་འདྲ་བྱས་འོང་དུས་གང་ལ་ད་དེ་ནི་ལེའུ་དགུ་པ། ལེའུ་དགུ་པ་ནས་མར་འགྲོ་འོང་དུས་གང་ལ་ཨ་ནི་དེ་མཚམས་ནས་མར་སོང་ནས་ཨ་ནི་མུ་གེ་ད་ཚིག་ཅིག་ཡོད་རེད། ད་ངས་དྲན་མ་སོང་། འོ་དེ་ནས་མར་སོང་ཡོང་དུས་གང་ལ་དེ་ནས་ཡར་ཡར་ཁྲི་ཐོག་ནས་ག་ལེ་ག་ལེ་ཡར་ཡར་བཀྱགས་ནས་ཨ་ནི་ག་ལེ་བྱས་ནས་ཡར་ནམ་མཁའ་ལ་ཡར་འཕུར་གྱིན་འཕུར་གྱིན་དེ་ནས་གསུང་གིན་གསུང་གིན་བྱས་ནས་དེ་འདྲ་བྱས་ཡོད་རེད། དེའི་སྐབས་ལ་ཡ་ད་ཨ་ནི་ནཱ་ལེནྡྲ་གི་པཎྜི་ཏ་ཁ་ཤས་ལ་དེ་ནས་འོ་དེ་ནས་མངོན་ཤེས་དང་དེ་འདྲ་ཡོད་སོང་ཙང་ཁོ་ཚོ་མངོན་ཤེས་ཀྱི་ཉན་གིན་ཉན་གིན་བྱས་ནས་དེ་འདྲ་བྱས་ཡོད་དུས་གང་ལ་ད་དེ་འདྲའི་འདྲ་བོ་བྱས་ནས་ད་ལེའུ་ག་ས་དགུ་པ་འཕྲོ་དེ་དང་དེ་ནས་ལེའུ་10པ་བསྔོ་བའི་ལེའུ་དེ་འོ་དེ་ནས་གསུངས། དེ་འདྲ་བྱས་ནས་འོ་དེ་ནས་ལྷོ་ཕྱོགས་ལ་དེ་ནས་ཕེབས་འགྲོ་དགོས་རེད། དེ་འདྲ་བྱས་འོང་དུས་གང་ལ་གཅིག་གིས་དེ་ནས་བལྟ་འོང་དུས་གང་ལ་ད་སྤྱོད་འཇུག་དེ་ལ་ཡང་ལེའུ་དགུ་བྱས་པ་གཅིག་དང་ལེའུ་10བྱས་པ་གཅིག་གཉིས། འོ་དེ་འདྲ་ཡོད་སོང་ཙང་ད་དེ་ག་རེ་རེད་ཟེར་ནས་ད་གཅིག་གིས་དེ་ནས་ཁོ་ལ་ཡང་དེ་ནས་འོ་རེད། ད་དེ་ནས་ནཱ་ལེནྡྲ་ལ་བཞུགས་པའི་སྐབས་ལ་ཁོ་ལ་ཡང་དེ་ནས་དཔེ་ཁ་སྐྱོན་བརྗོད་མང་པོ་བྱས་དེ་ནས་དེ་ཚོ་ཕྱིས་རྗེས་སུ་དེ་ནས་འགྱོད་པ་སྐྱེས་ནས་དེ་ནས་བཤགས་པ་དང་འབྲེལ་བའི་སྒོ་ནས་ཁོ་སྐུ་མདུན་ལ་ཡར་བཅར། སྔ་མ་ང་ཚོ་དེ་ནས་ཅང་མི་འདུག་ཨ་ནི་དཔེ་དགོངས་དག་ཐུགས་བདེན། ཨ་ནི་ཁྱེད་རང་ཡང་བསྐྱར་དེ་ནས་ནཱ་ལེནྡྲ་ལ་ངེས་པར་དུ་ཕེབས་རོགས་བྱེད་དགོས་འདུག་འོ་དེ་འདྲ་ཡར་ཞུས་པའི་སྐབས་ལ་ཡ་ཨ་ནི་ད་ཁོ་ནཱ་ལེནྡྲ་ལ་དེ་འདྲ་ཕེབས་དགོས་མེད། དེ་ནས་ཡིན་ན་ཡང་ད་དེ་ནས་འོ་ན་དེ་འདྲ་ཡིན་པ་ཡིན་ན་སྤྱོད་འཇུག་གི་ནང་ལོགས་ལ་ལེའུ་ཨ་ནི་དགུ་བྱས་པ་ཅིག་དང་ལེའུ་10བྱས་པ་ཅིག་འདུག་དེ་ལེའུ་དེ་གཉིས་པོ་དེ་ག་དེ་རེད་ཟེར་དུས་གང་ལ་ལེའུ་10བྱས་པ་དེ་ད་ག་རང་རེད། ཨ་ནི་འོ་ན་ད་དེ་ནས་ད་ལྟ་སྤྱོད་འཇུག་གི་ནང་ལོགས་ལ་བསླབ་པ་ཀུན་བཏུས་ལ་བལྟ་བར་བྱའོ་གསུང་བ་འདྲ་བོ་དང་། ཨ་ནི་མདོ་ཀུན་བཏུས་ལ་ག་རེ་ཟ། བསླབ་བཏུས་ལ་བལྟ་བར་བྱའོ་ཟེར་བ་འདྲ་བོ་དང་། མདོ་ཀུན་བཏུས་ལ་བལྟ་བར་བྱའོ་ཟེར་བ་འདྲ་བོ་དེ་ནི་མང་པོ་ཞིག་གསུངས་བཞག་དེ་མདོ་ཀུན་བཏུས་ཟེར་ཡ་དང་བསླབ་པ་ཀུན་བཏུས་ཟེར་ཡ་དེ་ཚོ་ག་བ་ག་བ་ཡོད་རེད་ཟེར་དུས་གང་ལ་ད་དེ་ཁོང་རང་གི་བཞུགས་ས་གི་ད་ཡུལ་གྱི་ཁང་པ་གི་ད་གི་ཡུལ་གྱི་སྦུག་དེ་ལ་དེ་ནི་ཡོད། ཁྱེད་རང་ཚོ་དེ་ནས་ལེན་ནས་བལྟ་ན་འགྲིག་གི་རེད་ཟེར། འོ་ད་དེ་འདྲའི་གསུངས་པའི་ལོ་རྒྱུས་དེ་འདྲ་ཡོད་རེད། ད་འདི་ལོ་རྒྱུས་དེ་ཚོའི་ནང་ནས་ཡང་ང་ཚོ་ལ་བསླབ་བྱ་ཅིག་ག་རེ་ཐོན་གི་ཡོད་རེད་ཟེར་ཏེ་བྱས་ཙང་། ཁོ་ཚོ་ཡིན་ན་ཡང་དེ་འདྲའི་གི་དཔེ་དངོས་གནས་བྱང་ཆུབ་ཀྱི་སེམས་ཀྱི་བདག་ག་རེ་ཟ་ཉམས་ལེན་གྱི་བདག་པོ། འོ་དེ་ནས་གསང་སྔགས་ཀྱི་རྟོགས་པ་མཐོན་པོ་ཕེབས་དེ་ཉིད་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་འདུ་ཤེས་གསུམ་པ་བ་རེད་ཟེར་ནས་ཅིག་ང་ཚོ་དམན་སྡང་གི་ཚིག་དེ་འདྲའི་བེད་སྤྱོད་བཏང་བའི་ཐོག་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་དེ་འདྲའི་གི་འོ་དེ་ནས་སྐྱོན་བརྗོད་མང་པོ་དེ་འདྲ་བཏང་ཡོད་རེད་ཟེར། དེ་ག་རེ་རེད་ཟེར་དུས་གང་ལ་ང་རང་ཚོ་འདྲ་བོ་ཡིན་པ་ཡིན་ན་རང་རང་སོ་སོ་གི་མཐོང་སྣང་ད་ག་རང་གི་ཐོག་ནས་ང་ཚོ་ཕན་ཚུན་མི་གཅིག་གིས་གཅིག་ལ་ཡང་སྐྱོན་བརྗོད་བྱེད་རེས་མང་པོ་བྱེད་ཀྱི་ཡོད་རེད། འོ་དེ་ཚོ་ཡིན་ན་རྣམ་པ་ཐམས་ཅད་དུ་རང་ཉིད་ཀྱི་མཐོང་བ་ནང་བཞིན་དུ་ཕར་ཕྱོགས་ལ་དེ་འདྲ་གི་སྐྱོན་དེ་ཡོད་པའི་ངེས་པ་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ཡིན་དུས་གང་ལ་ངེས་པར་དུ་གཅིག་གིས་གཅིག་ལ་གཅིག་སྐྱོན་བརྗོད་འདྲ་མི་འདྲ་བྱེད་ཡ་འདྲ་བོ་དང་དེ་ཚོ་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ཅིག་དེ་བསླབ་བྱ་ག་རེ་ཟ་རྒྱལ་སྲས་ཆེན་པོ་ཞི་བ་ལྷའི་རྣམ་ཐར་གྱི་ནང་ནས་འོ་ཅིག་ག་རེ་ཚོར་དགོས་ཀྱི་རེད། ང་ཚོ་ཡིན་ན་ཅིག་བསླབ་བྱ་དེ་ག་རེ་ལེན་དགོས་ཀྱི་རེད་ཟེར་ཏེ་བྱས་ཙང་ང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡ་ཁ་མང་པོ་བཏང་རེས་བྱས་བསྡད་ཡ་སྐྱོན་བརྗོད་མང་པོ་བྱས་བསྡད་ཡ་དེ་ཏོག་ཙམ་ཉུང་རུ་བཏང་ན་རང་རང་སོ་སོ་གི་གྱོང་དེ་རག་གི་མ་རེད། ཁེ་བཟང་དེ་རག་གི་རེད་ཟེར་ཡ་དེ་རེད། ག་རེ་རེད་ཟེར་ན། སོ་སོ་གི་དེ་ནས་སྐྱོན་བརྗོད་བྱེད་ཡ་དེ་ཁོ་སོ་སོ་གི་མཐོང་བ་ནང་བཞིན་དུ་སྐྱོན་ཡོད་ན་ད་འོ་ཙེ་འགྲོ་གི་རེད། ཡིན་ན་སོ་སོ་གི་ཀུན་སློང་སྡུག་ཅག་གི་དབང་གིས་ཡིན་སོང་ཙང་ཁོ་སྐྱོན་བརྗོད་ཟེར་ཡ་དེ་རྣམ་པ་ཐམས་ཅད་དུ་ཁོ་ཚིག་རྩུབ་པོ་དང་ངག་འཁྱལ་གྱི་ཁོངས་ལ་འགྲོ་གི་རེད། དེ་ནི་ང་ཚོ་མི་དགེ་10་གི་ནང་ནས་ཀྱང་ལས་ཅིག་བསགས་འགྲོ་གི་ཡོད་རེད། འོ་དེ་རེད། ད་གལ་སྲིད་ཉི་མའི་གི་སོ་སོ་མཐོང་བ་ནང་བཞིན་གྱི་སྐྱོན་འདི་ཕར་ཕྱོགས་དེ་ལ་མེད་པ་ཡིན་པ་ཡིན་ན། ད་ག་ནང་བཞིན་གྱི་སོ་སོ་གང་སྐྱོན་བརྗོད་ས་གི་དེ་འདྲ་གི་མི་དེ་སྐྱེས་ཆེན་དམ་པ་དང་དེ་འདྲ་གི་ཉམས་རྟོགས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ནི། དེ་ལས་ཀྱང་ཧ་ཅང་གི་དཔེ་སོ་སོ་ཨ་ནི་སྡུག་བསྔལ་ཆེན་པོ་མྱོང་ཡག་གི་དེ་འདྲ་གི་རྒྱུ། འོ་དེ་ནི་སྡུག་ཅག་བསགས་འགྲོ་གི་ཡོད་རེད། དེ་ཚོ་ང་ཚོ་དཔེ་མི་སྲིད་ཉིད་གི་གཟབ་གཟབ་བྱེད་དགོས་ཡ་དེ་འདྲ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཁོ་རང་གི་ནང་ལོགས་ལ་ཡ་ག་རེ་གསུང་གི་ཡོད་རེད་ཟེར་ཏེ། ངག་གམ་ངག་དང་འདྲ་བའི་གང་ཟག་གིས་ཚོད་བཟུང་གིས་ཟེར། དེ་ག་རེ་གསུང་གི་ཡོད་རེད་ཟེར། དཔེར་ན་སངས་རྒྱས་ཁོ་དང་ཁོ་འདྲ་བ་གི་དེ་འདྲའི་སངས་རྒྱས་ཡིན་པ་ཡིན་ན་ནི། ཕར་ཕྱོགས་དེ་ལ་ཡོན་ཏན་ག་རེ་ཡོད་མེད་དང་སྐྱོན་ག་རེ་ཡོད་མེད་ཚང་མ་དེ་ཧ་གོ་གི་ཡོད་རེད་ཟེར། དེ་ནི་འོ་དེ་ནི་བརྗོད་ན་འགྲིག་གི་ཡོད་རེད་ཟེར། ཡིན་ན་གང་ཟག་གིས་གང་ཟག་ཚོད་མི་བཟུང་སྟེ་ཉམས་པར་གྱུར་ཏ་རེ་ཟེར། དེ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་། ང་དང་ང་འདྲ་བའི་སེམས་ཅན་གཅིག་གིས་གཅིག་ལ་ཕན་ཚུན་ཁོ་ལ་ཡོན་ཏན་འདི་འདྲ་ཞིག་མ་གཏོགས་མི་འདུག་ཁོ་ལ་སྐྱོན་འདི་འདྲ་འདུག་ཟེར། འོ་འདི་འདྲ་མང་པོ་ཅིག་ཨ་ནི་བྱས་བསྡད་པ་ཡིན་ན། དེ་ཁོ་ཏག་ཏག་བསྡད་གི་མ་རེད་ཟེར། ག་རེ་རེད་ཟེར་ཏེ་རང་རང་སོ་སོ་གི་གྱོང་རག་གི་རེད། སོ་སོ་གི་སྡུག་བསྔལ་མྱོང་གི་རེད་ཟེར་ཡ་དེ་འོ་དེ་གསུང་གི་ཡོད་རེད། དེ་གི་དོན་དག་དུ་མ་ཨ་ནི་རྒྱལ་ཚབ་རྗེ་གིས་དེ་ནི་རྣམ་བཤད་ཐར་ལམ་གསལ་བྱེད་ནང་ལ་མར་འདྲེན་འོང་དུས་སྒང་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། རྒྱུ་མཚན་མ་མཐོང་བཞིན་དུ། ཨ་ནི་གང་ཟག་འདི་སྐྱོན་འདི་དང་བཅས་སོ། ཡོན་ཏན་ཅུང་ཟད་ཀྱང་མེད་དོ་ཞེས་སྨྲ་བར་མི་བྱ་སྟེ། འོ། སྐྱེས་བུ་དམ་པ་ལ་སྨོད་པ་ནི་ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་ཕྱིན་པ་མདོ་རྒྱུད་ཀུན་ནས་གསུངས་པའི་ཐལ་བས་གཡོགས་པའི་མེ་དོང་བཞིན་དུ་གནས་འདི་ལ་ཤིན་ཏུ་གཟབ་པར་བྱའོ་གསུང་གི་ཡོད་རེད། དེ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། ཨ་ནི་སྐྱེས་བུ་དམ་པ་ལ་དེ་འདྲ་གི་ཁ་འདྲ་མི་འདྲ་དང་སྐྱོན་བརྗོད་འདྲ་མི་འདྲ་བྱེད་ཡ་དེ། ད་དཔེ་ལས་ནང་གི་ལས་མི་དགེ་བའི་ལས་ཀྱི་ནང་ནས་སྡུག་ཤོས་ཅིག་ཆགས་ཀྱི་ཡོད་རེད། སོ་སོ་ངན་སོང་ངན་འགྲོ་ལ་སྐྱེ་བའི་རྒྱུ་གཙོ་བོ་ཅིག་ཆགས་ཀྱི་ཡོད་སོང་ཙང་། དེ་ངེས་པར་དུ་རང་རང་སོ་སོ་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། ཨ་ནི་དཔེ་བཞག་པ་ཡིན་ན། ཕར་ཕྱོགས་དེ་ལ་ཐལ་བ་ཕོག་མ་ཅིག་ཡོད་པ། འོག་ལ་དེ་ནི་ཚང་མ་དེ་མེ་དོང་ཡིན་པ་ཡིན་ན། དེ་ནང་ལ་སོ་སོ་གི་ཐལ་བ་མ་གཏོགས་མི་འདུག་བསམ་ནས་ལག་པ་བཅུག་ས་འགྲོ་བ་ཡིན་ན། སོ་སོ་གྱོང་རག་གི་རེད། སོ་སོ་ལག་པ་ཟ་གི་རེད། འོ་གཟབ་གཟབ་བྱེད་དགོས་ཀྱི་རེད། བསླབ་བྱ་དེ་འདྲའི་གནང་ཡོད་རེད། འོ་དེ་ཡིན་དུས་སྒང་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷའི་རྣམ་ཐར་གྱི་ནང་ནས་ང་ཚོ་འོ་དེ་ནི་ད་ཉི་མ་རེ་རེ་གི་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡིན་ན། རང་རང་སོ་སོའི་མཐོང་སྣང་ད་ག་རང་གི་ཐོག་ལ་ཐག་གཅོད་བྱས་ནས། ཨ་ནི་གཞན་དག་ལ་ཁ་བཏང་ཡ་དང་སྐྱོན་བརྗོད་བྱེད་ཡ་དང་དེ་ཚེ་ཉུང་རུ་བཏང་ཐུབ་ན་ཡག་པོ་ཡོད་རེད། ཡང་ང་ཚོ་ཨ་ནི་ཤེས་དགོས་ཡ་གཅིག་ལ་ག་རེ་ཡོད་རེད་ཟེར་དུས། སྐྱོན་བརྗོད་དང་སྐྱོན་བསྲང་ཟེར་ཡ་དེ་གཉིས་ཀྱི་ཁྱད་པར་དེ་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། སྐྱོན་བསྲང་ཟེར་དུས་སྒང་ལ་ཀུན་སློང་བཟང་པོ་གི་ཐོག་ནས། ཀུན་སློང་བཟང་པོ་གི་དེ་ནས་ཀུན་ནས་བསླངས་ནས་ཕར་ཕྱོགས་དེ་ལ་ཡ་ཁྱེད་རང་སྐྱོན་འདི་འདྲ་བྱེད་ཀྱི་འདུག་འདི་བྱེད་ཀྱི་ཡོད་ཟེར་ནས། འོ་དེ་འདྲ་གི་བརྗོད་ཡ་དེ་ལ་སྐྱོན་བསྲང་ཟེར་གི་རེད། དེ་ངེས་པར་དུ་དགོས་ཀྱི་ཡོད་རེད། སོ་སོ་གྲོགས་པོ་གྲོགས་མོ་ནང་ཁུལ་ཡིན་ན་རེད། དེ་མ་ཡིན་པའི་གཞན་དག་ལ་ཡིན་ན་ཀུན་སློང་བཟང་པོ་གི་ཐོག་ནས་སྐྱོན་བསྲང་བྱས་ན་འགྲིག་གི་རེད། ཀུན་སློང་སྡུག་ཅག་གི་དབང་གིས། ཕར་ཕྱོགས་དང་དམའ་འབེབས་འདོད་ཀྱི་དབང་གིས་སྐྱོན་བརྗོད་བྱས་པ་ཡིན་ན་སོ་སོ་གི་ལས་སྡུག་ཅག་དེ་བསགས་ཡོད་རེད། གྱོང་དང་པོ་དེ་སོ་སོ་གི་རག་གི་རེད་ཟེར། ད་དེ་མཛད་པ་རྣམ་ཐར་གྱི་ནང་ནས་དེ་འདྲའི་ཅིག་ང་ཚོ་ཧ་གོ་དགོས་འདུག་འོ་འདི་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཅིག་དང་། རྣམ་ཐར་ཟེར་ཡ་སྐྱེས་ཆེན་དམ་པ་ཚོ་གི་རྣམ་ཐར་གྱི་ནང་ནས་རང་རང་སོ་སོ་གི་དེའི་རྣམ་ཐར་དེ་གོ་བ་ལ་བརྟེན་ནས་སོ་སོ་གི་མི་ཚེ་གི་ནང་ལོགས་ལ་ཅིག་འཁྱེར་ཡ་ཡོད་པ་གི་སློབ་སྦྱོང་ཅིག་རག་པ་ཡིན་ན། སྐྱེས་བུ་དམ་པའི་རྣམ་ཐར་དེ་སོ་སོ་གི་དེ་ལ་སློབ་སྦྱོང་བྱེད་ཡ་ལ་ཨ་ནི་བྱེད་སྒོ་ཅིག་ཆོད་འགྲོ་གི་རེད་བ། འོ་ད་དེ་འདྲའི་ཅིག་རེད། ཨ་ནི་ད་ཁོང་གིས་དེ་ནས་མཛད་པའི་བསྟན་བཅོས་བྱས་པ་ཡིན་ན། ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གཙོ་བོ་དེ་ནས་སྟོན་ས་གི་ད་གཞུང་ཧ་ཅང་གི་དཔེ་རྩ་བ་ཆེན་པོ། ཨ་ནི་སྤྱོད་འཇུག་ཆེན་མོ་ཟེར་ད་ནི་ང་ཚོ་སློབ་སྦྱོང་བྱེད་ས་འདི་དང་། ཨ་ནི་བསླབ་པ་ཀུན་ལས་བཏུས་པ་ཟེར་དང་། མདོ་ཀུན་ལས་བཏུས་པ་ཟེར་ལ་སོགས་པ། འོ་དེ་འདྲ་གི་གསུང་རྩོམ་དེ་འདྲ་ཡང་མང་པོ་ཡོད་རེད། འོ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷའི་རྣམ་ཐར་བསྡུས་བསྡུས་ཅིག་ཞུ་བ་ཡིན་ན་དེ་འདྲའི་ཅིག་རེད། ད་ཁོང་གིས་མཛད་པའི་ཨ་ནི་བསྟན་བཅོས་དེ་གི་མཚན་ལ་ཡང་ག་རེ་ཞུ་གི་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་དུས་སྒང་ལ་ག་རེ་གསུང་གི་ཡོད་རེད། དང་པོ་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་རིམ་པ་སྟོན་པའི་གཞུང་ཅིག་ལ་ཡ། དེ་ནི་འོ་དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ། སྤྱོད་པ་ཟེར་དུས་སྤྱོད་པ་ཉམས་ལེན། འོ་ཉམས་ལེན་དེ་ལ་ཟེར་དགོས་རེད་བ། འོ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་མཚན་ཁོ་རང་ནི་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། ད་འདི་ནི་མར་དེ་ནི་དང་པོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་མར་བཤད་སྟངས་ཀྱི་རིམ་པ་འདྲ་བོ་བྱས་པ་ཡིན་ན་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ་ཡ། ཅིག་ཁ་ཤས་ཁ་ཤས་ན་ཁོ་རང་རྩ་བ་ཁ་ཐུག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 ་མར་དེ་ནི་ཚིག་འགྲེལ་ད་ག་རང་འགྲོ་ཡག་གི་འོ་དེ་ནི་འགྲོ་སྟངས་གཅིག་ཡོང་གི་ཡོད་རེད། ཡང་ཁ་ཤས་ཁ་ཤས་བྱས་པ་ཡིན་ན་ཡང་ང་ཚོ་ས་བཅད་དང་འབྲེལ་བའི་ཐོག་ནས་ས་བཅད་དེ་ཚོ་གཙོ་བོ་བྱས་ནས། དེ་ནི་ས་བཅད་དང་འབྲེལ་བའི་ཐོག་ནས་རྩ་བ་དེ་ཁ་ཐུག་ཁ་ཐུག་ཁ་ཐུག་ལ་སྦྱར་ནས་ཡང་མར་ཁྲིད་སྟངས་དེ་འདྲ། འོ་དེ་ནི་རྩ་བ་དང་ས་བཅད་གཉིས་མཉམ་དུ་འགྲོ་ཡ་ཅིག་ཡིན་ན་ཡང་རྒྱ་གར་གྱི་གཞུང་འདི་ཚོའི་ནང་ལོགས་ལ་ཨ་ནི་ས་བཅད་ཟེར་བ་དེ་ད་མང་ཆེ་བ་དེ་ལ་ཡ་དེ་ནི་དཀར་ཆག་དང་ས་བཅད་དེ་དེ་འདྲ་གསུང་གི་མི་འདུག་ཨ། ང་ཚོ་ཡང་བོད་ཀྱི་མཁས་པ་དེ་ཚོ་ཐུན་མོང་མ་ཡིན་པ་དངོས་གནས་བཀའ་དྲིན་ཆེན་པོ་ཅིག་ག་རེ་ཡོང་གི་རེད་ཟེར་དུས་སྒང་ལ། ཨ་ནི་འདི་གཞུང་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་ཡང་དཀར་ཆག་ས་བཅད། འོ་འདི་འདྲ་མར་སོང་ནས་དེ་གི་ནང་ལོགས་ལ་ཁོ་རྩ་བ་དང་དེ་ཚོ་འདི་འདྲ་བྱས་ནས་ཁོ་རྡོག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 ་སོང་འོང་དུས་སྒང་ལ་ཡང་ཧ་ཅང་གི་དེ་རྩ་ཚིག་དེ་ཚོ་དཀར་ཆག་ས་བཅད་དེ་ཚོ་མར་འདི་འདྲ་བྱས་ནས་སོ་སོ་གི་དེ་ནས་བལྟ་འོང་དུས་སྒང་ལ་དེ་ནང་ལ་ད་ག་རྩ་ཚིག་གི་དེ་ནས་གོ་དོན་དེ་དེ་ནང་ལ་སླེབས་བསྡད་མཁན་ཅིག་འོ་འདི་འདྲ་ཆགས་ཀྱི་ཡོད་རེད། དེ་ནི་སྒང་ལ་དེ་ཚོ་ཡང་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་མཁས་པ་དེ་ཚོ་གི་རྣམ་དཔྱོད་ཀྱི་རྩལ་ལས་ཐོན་པའི་འོ་དེ་ནི་དངོས་གནས་དྲང་གནས་དཔེ་མི་སྲིད་མཁན་གྱི་འོ་རིན་ཐང་དང་བྲལ་བའི་རིག་གཞུང་འོ་དེ་ནི་ཅིག་ཆགས་ཀྱི་ཕལ་ཆེར་ཆགས་ཀྱི་རེད་ཟེར་ན་འགྲིག་གི་འདུག་ད་ག་ནང་བཞིན་གྱི་དཔེར་ན་རྒྱ་གར་མཁས་པའི་གི་གཞུང་གི་ནང་ལོགས་ལ་ཡ་མ་ཨ་ནི་ཅིག་ང་ཚོ་ཅིག་གྲུབ་མཐའ་གི་སྐོར་འདྲ་བོ་དང་ས་ལམ་གྱི་སྐོར་འདྲ་བོ་དེ་ཚོ་ཡིན་ན་ཡང་ལོགས་སུ་བཏོན་ནས་ས་ལམ་གྲུབ་མཐའ་ཟེར་ནས་དེ་འདྲའི་ལོགས་སུ་ལོགས་སུ་དེ་འདྲ་གསུང་ཡ་དེ་ཚོ་ཁག་པོ་ཡོང་གི་ཡོད་རེད། ཡང་ང་ཚོ་བོད་ཀྱི་མཁས་པ་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡང་སྟབས་བདེ་པོ་བཟོས་ནས་གཞུང་ཆེན་པོ་དེ་ཚོ་ནང་ནས་ཚུར་ས་ལམ་གྱི་རྣམ་གཞག་དེ་ཚོ་ཚང་མ་དེ་ཡང་ཕྱོགས་གཅིག་ལ་དེ་ནས་བསྒྲིགས་ནས་འོ་དེ་ནས་ཁོ་ལྟ་ཆོག་ཆོག་དེ་ནས་ཡང་གྲུབ་མཐའ་ང་ཚོ་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་བཞི་གི་ཡང་འདོད་ཚུལ་དང་དེ་ཚོ་གཞི་ལམ་འབྲས་བུའི་རྣམ་གཞག་དེ་ཚོ་ཚང་མ་དེ་ཡང་རྡོག་རྡོག་བཟོས་ནས་ཁོ་མ་ཕྱོགས་བསྒྲིགས་བྱས་ནས་འོ་དེ་འདྲའི་གནང་ཡ་འགྲོ། ད་དེ་ཚོ་དཔེ་མི་སྲིད་མཁན་གྱི་ཧ་ཅང་གི་ཐབས་ལམ་འོ་ཡག་པོ་དང་དེ་འདྲའི་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཅིག་བྱས། ད་དེའི་ནང་ནས་ད་ལྟ་ངས་སྐབས་སུ་བབ་པ་མ་ཞུ་སྟངས་འདྲ་བོ་དེ་ག་རེ་རེད་ཟེར་དུས་སྒང་ད་གཙོ་བོ་དེ་ཁོ་རྩ་ཚིག་གི་དེ་ནས་འགྲེལ་བ་གི་ཅིག་ཚིག་འགྲེལ་ང་རང་གང་ཤེས་པ་དེ་མ་ཞུ་བ་བྱས། ཡང་བར་བར་ང་ཚོ་འདི་ནང་ལ་ཡང་ད་ནས་རྒྱལ་ཚབ་ཐམས་ཅད་མཁྱེན་པའི་ཨ་ནི་སྤྱོད་འཇུག་རྩ་འགྲེལ་འོ་དེ་གི་ནང་ལོགས་ལ་ཡང་བར་བར་གི་ས་བཅད་དེ་ཚོ་དང་འབྲེལ་བའི་ཐོག་ནས་རྩ་ཚིག་ལ་འགྲེལ་བ་བརྒྱབ་པ་ཡིན་ན་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོང་གི་རེད། འོ་དེ་ཚོ་སྐོར་དེ་ང་འོ་དེ་འདྲའི་འདྲ་བོ་བྱས་ནས་ད་ཞུ་གི་ཡིན། དེ་ནས་ད་འདི་སྤྱོད་འཇུག་ཟེར་ཡ་དེ། སྤྱིར་བཏང་གི་ཆ་ནས་འདི་བསྟན་བཅོས། མདོ་དང་བསྟན་བཅོས་ཀྱི་ཁྱད་པར་འདྲ་བོ་དེ་ག་རེ་ཡོང་གི་རེད་ཟེར་དུས་སྒང་ལ། མདོ་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་ལ་ཡང་མདོ་ཟེར་གི་རེད། བསྟན་བཅོས་ཟེར་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་མ་ཡིན་པའི་རྒྱ་གར་གྱི་མཁས་གྲུབ་པཎྜི་ཏ་ཚོ་གིས་གསུངས་པ་དང་ད་ང་ཚོ་བོད་ཀྱི་དེ་ནས་མཁས་པ་འོ་དེ་ཚོ་གིས་གསུངས་ཡ་དེ་ཚོ་ཚང་མ་ལ་ཡང་བསྟན་བཅོས་ཟེར། ད་མདོ་དང་བསྟན་བཅོས་ཟེར། ད་བསྟན་བཅོས་ཟེར་ཡོང་དུས་སྒང་ལ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར། མདོ་གང་ཡང་རུང་བའི་དགོངས་འགྲེལ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པའི་མདོ་གང་ཡང་རུང་བ་ཅིག་གི་འོ་འགྲེལ་པ་འོ་དེ་འདྲ་ཅིག་ཆགས་དགོས་ཀྱི་ཡོད་རེད་ཟེར། མདོ་གང་ཡང་རུང་བའི་དགོངས་འགྲེལ། འོ་དེ། ད་མདོ་གང་ཡང་རུང་བའི་དགོངས་འགྲེལ་ཅིག་ཡིན་པ་ཡིན་ན་སྤྱོད་འཇུག་དེ་མདོ་ག་གི་དགོངས་འགྲེལ་རེད་ཟེར་ན་སྤྱིར་བཏང་གི་ཆ་ནས་རྒྱལ་བའི་གསུང་རབ་སྤྱི་ཡི་དགོངས་འགྲེལ་ཅིག་བཞག་ན་ཡང་འགྲིག་གི་ཡོད་རེད། ཡིན་ན་ཡང་ད་ལྟ་འདི་སྐབས་སུ་བབ་པ་དེ་ག་རེ་རེད་ཟེར་དུས་སྒང་ལ་ཁོ་གི་བཤད་བྱ་རྩ་བའི་མདོ་ཟེར་ན་མི་འདུག་བཤད་བྱ་རྩ་བའི་མདོ་དེ་ག་རེ་རེད་ཟེར་དུས་སྒང་ལ་ད་གཙོ་བོ་དེ་དེ་ནི་ཤེར་ཕྱིན་གྱི་མདོ། འོ། དེའི་ནང་ནས་ཀྱང་ད་ལྟ་ག་རེ་ཟ། མདོ་ཕལ་པོ་ཆེ། འོ་དེ་མདོ་ཕལ་པོ་ཆེ་དེ་གཙོ་བོ་དེ་ནི་སྤྱོད་འཇུག་གི་དེ་ནི་བཤད་བྱ་རྩ་བའི་མདོ། ད་ཁོ་གི་དགོངས་པ་གཙོ་བོ་འགྲེལ་ས་དེ་ག་རེ། མདོ་ཕལ་པོ་ཆེ་གི་ནང་ལོགས་ལ་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་བྱང་ཆུབ་ཀྱི་སེམས་ལ་སོགས་པ་ཉམས་ལེན་རིམ་པ་དེ་དཔེ་མི་སྲིད་ཀྱི་ཡག་པོ་གསུངས་ཡོད་སོང་། འོ་དེ་བཤད་བྱ་རྩ་བའི་མདོ་བྱས་ནས་དེ་གི་འགྲེལ་བ་གཙོ་བོ་བྱས་ནས་གསུང་གི་ཡོད་རེད། འོ་ད་དེ་འདྲའི་ཅིག་རེད། ད་སྤྱོད་འཇུག་ཁོ་རང་གི་དེ། ད་སྤྱོད་འཇུག་གི་མ་མཚན་དོན་འདི་མ་ཤེས་འོང་དུས་སྒང་ལ་ཡ་མཚན་འདི་ལ་ཡ་ང་ཚོ་བོད་ཀྱི་ཡང་ལོ་ཙཱ་བ་དེ་ཚོ་གི་མགོ་ལ་ཡ་དེ་ནི་ད་དེ་ནི་རྒྱ་གར་གྱི་སྐད་མོ་དེ་བོད་སྐད་ལ་ཚུར་བསྒྱུར་ན་འདི་འདྲ་འདི་འདྲ་ཟེར་དེ་ནི་གསུང་དགོས་རེད་ཟེར་ནས་ཡང་དེ་འདྲ་གི་ལུགས་སྲོལ་གཅིག་ཡོང་དགོས་རེད། དེ་ལ་ཡ་མཚན་དོན་ཟེར། ཨ་ནི་ད་རྒྱ་གར་སྐད་དུ་བོ་དྷི་ས་ཏྭ། ད་ཁ་ཤས་ཀྱིས་ཙརྱ་ཟེར་གྱི་འདུག་ང་ཚོ་དེ་ཡང་ཙརྱ་ཟེར། དེ་ནི་ཨ་བ་ཏཱ་ར་ཟེར། དོན་དག་དེ་ག་རེ་བྱང་ཆུབ་སེམས་དཔའི་བོད་སྐད་དུ་ཚུར་བསྒྱུར་བ་ཡིན་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། མགོ་ལ་ཡང་རྒྱ་གར་གྱི་སྐད་སྨོས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་གི་བོད་ཀྱི་ཆོས་བརྒྱུད་ཚང་མ་ལོ་ཡར་ཐུག་སོང་པ་ཡིན་ན་རྒྱ་གར་མཁས་པའི་དཔལ་ནཱ་ལེནྡྲ་གི་དེ་ནི་ཆོས་བརྒྱུད་ལ་ཡར་ཐུག་འགྲོ་བ་དང་། དེ་ནི་ཡར་ཐེག་སོང་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་ཡར་དེ་ནི་ཐུག་གི་ཡོད་པ། འོ་དེ་འདྲའི་དེ་ནི་གསལ་བོ་གོ་བའི་ཆེད་དུ་མགོ་ལ་ཡང་རྒྱ་གར་གྱི་སྐད་སྨོས་པ་དང་། ད་ག་ནང་བཞིན་གྱི་ལེགས་སྦྱར་གྱི་སྐད་ལ་ཡང་སོ་སོ་གི་དེ་ནི་བག་ཆགས་བཞག་པའི་ཆེད་དུ། ཨ་ནི་མགོ་ལ་ཡང་དེ་ནི་གི་འོ་དེ་ནི་དེ་ལེགས་སྦྱར་གྱི་སྐད་སྨོས་དགོས་པའི་རྒྱུ་མཚན་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། འོ་ད། ད་དེ་བོད་སྐད་ཀྱི་ཐོག་ལ་ཚུར་བསྒྱུར་ན་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། ད་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་རིམ་པ་ལ་འཇུག་པ་ཟེར་འདྲ་བོ་ཅིག་འོ་དེ། འོ་དེ་འདྲ་ཅིག་རེད། ད་དེ་མཚན་དོན་དེ་ཅིག་ད་ང་ཚོ་ནམ་རྒྱུན་ནས་འགྱུར་ཕྱག་ཟེར་ཡ་གཅིག་གསུང་དགོས་རེད། ད་འགྱུར་གྱི་ཕྱག་ཟེར་དུས་སྒང་ལ་ད་འདི་ཚོ་ཡིན་ན་ཡང་དེ་བསྒྱུར་བ་པོ་པཎྜི་ཏ་ཚོ་གི་ག་རེ་ཟ། ལོ་ཙཱ་བ་དེ་ཚོ་གི་འདི་གསུངས་བཞག་རྒྱུ་རེད། འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་རྒྱུ་མ་རེད། འགྱུར་ཕྱག་དེ་ལ་ག་རེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ཡ་འདི་གི་གསུང་ཡ་གི་རྒྱུ་མཚན་ག་རེ་རེད་ཟེར། སྔོན་ནས་ང་ཚོ་བོད་ཀྱི་དེ་ནས་ཆོས་བསྒྱུར་ཨ་ནི་བཀའ་དྲིན་ཅན་ད་དེ་ཚོ་གི་ག་རེ་རེད་ཟེར་དུས་སྒང་ལོ་ཙཱ་བ་ཚོ་རྒྱ་གར་གྱི་དེ་ནས་གཞུང་དེ་ཚོ་ཚུར་བོད་སྐད་ལ་ཚུར་བསྒྱུར་བའི་སྐབས་ལ་ཡ། ཨ་ནི་སངས་རྒྱས་ཀྱི་གསུང་རབ་དང་དེའི་དགོངས་འགྲེལ་ཚང་མ་ལོ། མར་བསྡུས་བཞག་པ་ཡིན་ན་སྡེ་སྣོད་གསུམ་གྱི་ནང་ལ་འདུས་འགྲོ་གི་ཡོད་རེད། ད་སྡེ་སྣོད་གསུམ་དེ་ག་རེ་རེད་ཟེར་དུས་མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། ཨ་ནི་མདོ་སྡེའི་སྡེ་སྣོད་ཟེར་ནས་ད་སྡེ་སྣོད་གསུམ་བྱས། ད་དེའི་བརྗོད་བྱ་དེ་ག་རེ་རེད་ཟེར་བསླབ་པ་གསུམ་གྱི་ནང་ལ་འདུས་འགྲོ་གི་ཡོད་རེད། འོ་དེ་ནས་ཡིན་དུས་གང་ལ་ཡ། ད་ལྟ་འདི་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ཏེ་འགྱུར་ཕྱག་འགྱུར་ཕྱག་ལ་བརྟེན་ནས་བསྟན་བཅོས་ཚང་མ་དུ་ཕར་ཀློག་མ་དགོས་པ་བྱས་ནས་འགྱུར་ཕྱག་ལ་ལྟ་བ་ཡིན་ན་སྡེ་སྣོད་ག་གི་ཁོངས་ཡིན་པ་དེ་འགྱུར་ཕྱག་ལ་ལྟ་བ་ཡིན་ན་ལམ་སང་གོ་ཐུབ་ཡ་དེ་འདྲ་ཅིག་ཡོང་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་གོ་བའི་ཆེད་དུ་འདུལ་བའི་སྡེ་སྣོད་ཀྱི་འགྱུར་ཕྱག་དེ་ལ་ཡང་ག་རེ་རེད་ཟེར། ཨ་ནི་འདུལ་བའི་བཅས་ཁྲིམས་ཀྱི་མངའ་བདག་ཐམས་ཅད་མཁྱེན་པ་ཡིན་སོང་ཙང་ངེས་པར་དུ་འགྱུར་ཕྱག་དེ་ལ་ཡང་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ནས་ངེས་པར་དུ་གོ་དགོས་ཀྱི་ཡོད་ཟེར། འགྱུར་ཕྱག་དེ་ལ་ཁོ་འདུལ་བའི་སྡེ་སྣོད་ཀྱི་ཁོངས་ཡིན་པ་ཡིན་ན། ད་བསྟན་བཅོས་དེ་དང་དེ་ཨ་ནི་མདོ་སྡེའི་སྡེ་སྣོད་ཀྱི་ཁོངས་ཡིན་པ་ཡིན་ན། ངེས་པར་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ནས་འགྱུར་ཕྱག་དེ་ལ་དེ་འདྲའི་བྲིས་དགོས་ཀྱི་ཡོད་ཟེར། ད་མངོན་པའི་སྡེ་སྣོད་ཡིན་པ་ཡིན་ན་མངོན་པའི་སྡེ་སྣོད་ནང་ལ་གཙོ་བོ་དེ་ཤེས་རབ་ཀྱི་བསླབ་པ་བསྟན་བཅོས་གཙོ་བོ་བྱེད་ཀྱི་ཡོད་སོང་ཙང་། ཨ་ནི་ཤེས་རབ་ཀྱི་ལྷ་ཐུན་མོང་མ་ཡིན་པ་རྗེ་བཙུན་འཇམ་པའི་དབྱངས་ཡིན་སོང་ཙང་། ཨ་ནི་འོ་དེ་ནས་རྗེ་བཙུན་དཀར་ཟ་འོ་དེ་ནས་བླ་མ་དང་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་ནས་དོན་དག་རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་ཕྱག་བྱེད་དགོས་ཀྱི་ཡོད་ཟེར་ནས་འགྱུར་ཕྱག་དེ་ལ་འོ་དེ་འདྲ་གི་ངེས་པ་རེད་ཟེར། གནའ་སྔ་མོ། ད་དེ་ཕྱིས་སུ་ཡང་ད་རང་རང་སོ་སོ་གི་ཅིག་གང་འདོད་འདོད་འགྲོ་ཅིག་འགྱུར་ཕྱག་སོ་སོ་གི་ཅིག་གང་ལ་དད་པའི་ལྷ་ལ་ཡང་དེ་ནས་ཕྱག་འཚལ་ཡོད་སོང་ཙང་མ་ངེས་པ་ཆགས་བསྡད་འདུག་མ་གཏོགས་སྔ་མ་སྔོན་མ་སྔོན་མ་འགྱུར་ཡག་དེ་ཚོ་དེ་ངེས་པ་རེད་འདུག་ཟེར། འོ་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་སོང་ཙང་འདི་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ནས་འོ་དེ་འདྲ་གསུང་ཡོང་གི་ཡོད་སོང་ཙང་། འོ་དེ་ནས་སྤྱིར་བཏང་གི་བྱས་ནས་འདི་ད་གིན་གོང་དུ་ཞུས་པ་ནང་བཞིན་སྡེ་སྣོད་ཚང་མ་དགོངས་འགྲེལ་ཅིག་བཞག་ཆོག་པ་ཡིན་ན་ཡང་ད་ལྟ་འདི་སྐབས་སུ་བབ་པ་དེ་འོ་དེ་ནས་མདོ་སྡེའི་སྡེ་སྣོད་ཀྱི་ཨ་ནི་ཁོངས་གཏོགས་འོ་དེ་འདྲ་ཅིག་བཞག་ན་འགྲིག་གི་འདུག་ཟེར་ཡ། འོ་ད་འདི་ནང་ལ་དེ་འདྲ་གསུང་གི་ཡོད་རེད། ད་འོ་ན་འགྱུར་ཕྱག་མཛད་པའི་དགོས་པ་ག་རེ་རེད་ལབ་པ་ཡིན་ན། དེ་ག་རེ། འོ་དེ་ནི་ང་ཚོ་ཡིན་ན་ཡང་དེ་ནི་འདི་ཕར་ཚུར་རྒྱ་གར་གྱི་སྐད་ཐོག་ནས་ཚུར་བོད་སྐད་ལ་བསྒྱུར་འོང་དུས་གང་ལ་བསྒྱུར་བའི་བར་ཆད་ཞི་བའི་ཆེད་དུ། ང་ཚོ་ཡང་དུ་བསྟན་བཅོས་དེ་དང་དེ་བསྒྱུར་བ་ལ་ཅིག་བྱ་བ་རླབས་ཆེན་པོ་ཅིག་ཡིན་སོང་ན་དེ་ལ་ཕྱི་ནང་གི་བར་ཆད་མང་པོ་ཡོད་རེད། འོ་དེ་འདྲ་གི་བར་ཆད་དེ་ཚོ་ཞི་བའི་ཆེད་དུ་དང་། ད་དེ་ནས་གནའ་སྔ་མོ་འགྲོ་བ་ཡིན་པ་ཡིན་ན་འདི་སྡེ་སྣོད་གང་གི་ཁོངས་གཏོགས་ཡིན་པ་དེ་འདྲ་གོ་བའི་ཆེད་དུ་འགྱུར་ཕྱག་དེ་མཛད་ཀྱི་ཡོད་རེད། འོ་དེ་ནས་གསུང་གི་ཡོད་རེད། ད་དེ་ནས་འདི་འོག་ལ་ཡང་ག་རེ་ཡོང་གི་ཡོད་རེད་ཟེར་དུས་གང་ལ། ང་ཚོ་ཨ་ནི་ཐེག་པ་ཆེན་པོའི་ལམ་ལ་འཇུག་ཚུལ་བཤད་པ་དེ་ལ་ཡང་དེ་ནི་ག་རེ་རེད་ཟེར་དུས་གང་ལ། མར་བཤད་ཡོང་དུས་གང་ལ། ཐེག་པ་ཆེན་པོའི་ལམ་གྱི་རིམ་པ་ལ་འཇུག་པ་ཟེར་ཡ་དེ་ལ་ཡང་ཨ་ནི་མཆོད་བརྗོད་དང་བཤད་པར་དམ་བཅའ་བ་དང་ཁེངས་པ་སྐྱུང་བ་ཟེར་ནས་དེ། ད་ཡུལ་ཁྱད་པར་ཅན་ལ་བསྟོད་ཕྱག་བྱེད་པ། ཨ་ནི་ཕྱག་འཚལ་བ། དེ་འདྲའི་ཅིག་བྱེད། ཨ་ནི་ང་ཚོ་ཡང་དམ་བཅའ། དམ་བཅའ་བྱེད་ཡོང་ཚུལ་དེ་ང་ཚོ་ལས་ཀ་འགྲོ་ཡིན་པ་ཡིན་ན་མི་ཅིག་ཁས་ལེན་བྱེད་པ་དེ་ལ་ཡང་དམ་བཅའ། ངས་བྱ་བ་འདི་འདྲ་འདི་འདྲ་ཅིག་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་བྱེད་པ་དེ་ལ་དེ་རྩོམ་པར་དམ་བཅའ་བ། ད་ལྟ་འདི་སྐབས་སུ་བབ་པ་ཡིན་ན་རྒྱལ་སྲས་བྱང་ཆུབ་གར་ས་རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་རེ་ཟེར། ངས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་འདྲ་ཅིག་རྩོམ་གྱི་ཡིན་ཟེར་གི་དམ་བཅའ་བྱེད་པ་དེ་གསུང་གོ། ཁེངས་པ་སྐྱུང་བ་ཟེར་དུས་གང་ལ་ཡང་ག་རེ་རེད་ཟེར་ཏེ་ང་ཚོ་དེ་ཙག་དམན་ས་སོང་བ་སོ་སོ་ངས་ཅིག་ཤེས་ཀྱི་མེད་ཟེར་ཡ་འགྲོ། འོ་འདི་འདྲ་གི་ཚུལ་སྟོན་ཡ་དེ་ལ་ཁེངས་པ་སྐྱུང་བ་ཟེར། ཁེངས་པ་ཟེར་དུས་གང་ལ་ང་ཚོ་ང་རྒྱལ་ཟེར་དེ་ལ་ཁེངས་པ་ཟེར། སོ་སོ་ང་རྒྱལ་མ་ཡིན་པ་སོ་སོ་དམན་ས་སོང་བ་དེ་ལ་ཡང་འོ་འདི་ནས་ཁེངས་པ་སྐྱུང་བ་ཟེར་ནས་དེ་འདྲ་གསུང་གི་འདུག། ད་དེ་ནང་ནས་དེ་མཆོད་པར་བརྗོད་པ་དེ་ལ་ཡང་དགོས་དོན་དང་བསྡུས་དོན་ཚིག་དོན་ཟེར་ནས་འོ་དེ་འདྲ་གསུམ་གྱི་སྒོ་ནས་ཡོང་གི་འདུག། ད་དགོས་དོན་ཟེར་དུས་གང་ལ་ག་རེ་ལབ་ཡོང་གི་རེད་ཟེར་དུས་གང་ལ་ང་ཚོ་བསྟོད་ཕྱག་བྱེད་པ་ལ་མཆོད་བརྗོད་བྱེད་པ་ལ་ཡང་དེ་ལ་ཡང་དེ་ནི་ག་རེ་ཟེར། ཨ་ནི་དགོས་པ་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད་ཟེར་ཡ་དེ་རེད་ཟེར། འོ་དེ། ད་མཆོད་བརྗོད་བྱེད་པ་ལ་ཡང་དེ་ནི་དགོས་པ་ག་རེ་ཡོད་རེད་ཟེར། དེ་ལ་ཡང་གནས་སྐབས་ཀྱི་དགོས་པ་དང་མཐར་ཐུག་གི་དགོས་པ་ཟེར་ནས་གཉིས། གནས་སྐབས་ཀྱི་དགོས་པ་ག་རེ་རེད་ཟེར་ཏེ། གནས་སྐབས་ག་རེ་རེད་ཟེར་ཏེ། རང་རང་སོ་སོ་གི་དེ་ནི་བསྟན་བཅོས་རྩོམ་པ་ལ་ཡང་བར་ཆད་མེད་པ་དང་། ད་ག་ནང་བཞིན་གྱི་དེ་ནི་ཐར་པ་དང་འོ་དེ་ནི་ཐོབ་པ་དང་འོ་དེ་ནི་ད་འདི་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བརྗོད་བྱ་དེ་ཚོ་ཚང་མ་དེ་སོ་སོ་གི་ཇི་ལྟ་བ་བཞིན་དུ་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་འོ་ཉམས་ལེན་བྱེད་ཐུབ་ཡ། འོ་དེ་འདྲ་ཞིག། ད་མཐར་ཐུག་གི་དགོས་པ་ག་རེ་རེད་ཟེར་ཏེ། དེ་ལ་བརྟེན་ནས་མཐར་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། འོ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱབས་ཐུབ་པའི་ནུས་པ་དང་ལྡན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་མཐར་ཐུག་གི་དགོས་པ་དེ་རེད། འོ་དེ་མཆོད་བརྗོད་མཛད་པ་ལ་དགོས་པ་ག་རེ་ཡོད་རེད་ཟེར། གནས་སྐབས་ཀྱི་དགོས་པ་དང་མཐར་ཐུག་གི་དགོས་པ་དེ་འདྲ་གཉིས་གཉིས་བཞག་ན་འགྲིག་གི་ཡོད་རེད། འོ་དེ་རེད། ད་དང་པོ་དེ་འདྲ་བྱེད་འོང་དུས་གང་ལ་ད་མཆོད་བརྗོད་ཀྱི་ཚིག་འོ་རེད། ད་དང་པོ་སྔོན་ལ་འདི་འདྲ་ཅིག་ཡིན་ན་འགྲིག་གི་འདུག། རྣམ་པ་ཚོ་ཡིན་པ་ཡིན་ན་ད་ལྟ་འདི་དེབ་དེ་ཚང་མའི་ལག་པ་ལ་ཡོད་རེད། ཨ་ནི་དེ་དང་པོ་དཀར་ཆག་ལ་མར་ཅིག་ལྟ་ནས་ང་ཚོ་སྤྱོད་འཇུག་དེ་ལ་ཡ་དེ་ནི་ལེའུ་ག་ཚོད་ཡོད་རེད་ཟེར་ན་ལེའུ་10་ཐམ་པ་ཡོད་རེད། ད་དེ་ནི་སྤྱོད་འཇུག་གི་དེ་ནི་བརྗོད་བྱ་གཙོ་བོ་དེ་ག་རེ་ཡོང་གི་ཡོད་རེད་ཟེར་དུས་གང་ལ་སྤྱོད་འཇུག་གི་བརྗོད་བྱ་གཙོ་བོ་དེ་ད། ཨ་ནི་ང་ཚོ་ཡིན་ན་ དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པའི་ལམ་གྱི་རིམ་པ་ཆ་ཚང་ཅིག་འདི་གི་བརྗོད་བྱ་ལ་བཞག་ན་འགྲིག་གི་རེད། འོ་དེ་འདྲ་གི་བསམ་བློ་བཏང་ན་ཡང་འགྲིག་གི་རེད། ཡང་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ག་རེ་རེད་ཟེར་དུས། རྒྱལ་སྲས་ག་རེ་ཟ་སྤྱོད་འཇུག་གི་དེ་ནི་བརྗོད་བྱ་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་བྱས། དེ་སེམས་བསྐྱེད་ཀྱི་གྲོགས་དེ་ལ་ཡང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན། འོ་དེ་ཚོ་ཆ་ཚང་བ་ཅིག་དེ་འདི་ནང་ལ་གསུང་གི་ཡོད་སོང་ཙང་། ཡང་བྱང་ཆུབ་ཀྱི་སེམས་དང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་དེ། འོ་སྤྱོད་འཇུག་གི་བརྗོད་བྱ་གཙོ་བོ་བཞག་པ་ཡིན་ན་འགྲིག་གི་ཡོད་རེད། བརྗོད་བྱ་དང་བསྟན་བྱ་གཅིག་པ་རེད་བ། འོ་དེ་བཞག་ན་འགྲིག་གི་ཡོད་རེད་ཟེར་ནས་ཡང་དེ་འདྲའི་ཅིག་ཡོང་གི་ཡོད་རེད། ཡང་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་པ་ཡིན་ན་ནི། ང་ཚོ་ཨ་ནི་ཚུལ་ཁྲིམས་འདི་ལ་ནམ་རྒྱུན་ཉེས་སྐྱོན་སྡོམ་པའི་ཚུལ་ཁྲིམས། ཨ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས་ཚུལ་ཁྲིམས་འདི་ལ་དེ་འདྲ་གསུམ་གསུང་གི་ཡོད་སོང་ཙང་། དེའི་ཚུལ་ཁྲིམས་ཀྱི་བསླབ་པ་གསུམ་པོ་གི་ཉམས་ལེན་དེའི་ནང་ལ་ཡང་ཉམས་ལེན་ག་འདྲ་ཅིག་ཡིན་པ་ཡིན་ན་ད་ཚང་མ་དེ་འདུ་གི་ཡོད་སོང་ཙང་། འོ་དེ་ཚུལ་ཁྲིམས་རྣམ་པ་གསུམ་པོ་དེ་ཡང་འདི་བརྗོད་བྱ་བཞག་ན་ཡང་འགྲིག་གི་རེད་ཟེར། ད་དེ་འོ་ག་གི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་ཡང་འགྲིག་གི་ཡོད་ས་རེད། འོ་དེ་འདྲ་ཅིག་ཡིན་ན་ཡང་ད་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་སྒང་ལ། ད་ལེའུ་དང་པོ་སྐབས་ལ་ག་རེ་གསུང་གི་ཡོད་རེད་ཟེར་དུས། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ཟེར། དེ་གི་ག་རེ་གསུང་གི་ཡོད་རེད་ཟེར། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པ་ཟེར་དུས་སྒང་ལ་ག་རེ་གསུང་གི་ཡོད་རེད་ཟེར། བྱང་ཆུབ་ཀྱི་སེམས་ལ་ང་ཚོ་ཐོས་པ་བྱས། བསམ་པ་བྱས། སྒོམ་པ་བྱས་ནས་དེ་ལ་ཡང་ཉམས་ལེན་བྱས་པ་ཡིན་ལ། ད་དེ་གི་ཐོག་ནས་ཕན་ཐོགས་དེ་ག་རེ་ཡོང་གི་ཡོད་རེད་ཟེར་ཡ་དོན་དག་དེ་རེད། ཁོ་ག་རེ་རེད་ཟེར་དུས་སྒང་ལ་ཕན་ཡོན་བསྟན་པའི་ལེའུ་ཟེར་ཡ་དེ་དེ་རེད། བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་ཡོང་པའི་སྐབས་ལ་དེ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར། འོ་དེ་རེད། ད་བྱང་ཆུབ་ཀྱི་སེམས་དེ་རང་རྒྱུད་ལ་སྐྱེས་པ་ཡིན་ན་ག་རེ་རེད། དེ་ལ་བརྟེན་ནས་སོ་སོ་ཨ་ནི་རང་གི་དོན་དག་ཡང་ཚང་མ་དེ་དེ་ལ་བརྟེན་ནས་འགྲུབ་ཐུབ་ཀྱི་ཡོད་རེད། གཞན་གྱི་དོན་དག་ཡང་ཚང་མ་འགྲུབ་ཐུབ་ཀྱི་རེད། མདོར་བསྡུས་བཞག་ན་རང་གཞན་ཚང་མ་གི་དོན་དག་དེ་དེ་ལ་བརྟེན་ནས་འགྲུབ་ཐུབ་ཀྱི་རེད་ལ། ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་དོན་དག་དེ་ཡང་འདི་དེ་ལ་བརྟེན་ནས་འགྲུབ་ཐུབ་ཀྱི་ཡོད་རེད་ཟེར། འོ་ད་དེ་འདྲ་གསུང་གི་འདུག་ད་ནམ་རྒྱུན་ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ཨ་ནི་སྐྱིད་པོ་བྱུང་ན་ཡང་བྱང་ཆུབ་ཀྱི་སེམས་ལ་བསམ་བློ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཤོག་སྡུག་པོ་བྱུང་ན་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཤོག་ཟེར་ནས་ག་དུས་ཡིན་ན་དེ་གསུང་གི་འདུག་དེ་ཡིན་དུས་སྒང་ལ་དེ་རིང་སང་ཉིན་ང་ཚོ་སྐབས་སུ་བབ་པ་འཛམ་བུ་གླིང་ལ་ཡང་དཀའ་ལས་ཅིག་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ། ད་རྒྱ་ནག་ནས་དེ་ནས་མཆེད་པའི་ད་ཡམས་ནད་དེ་འདྲའི་སྡུག་ཅག་ཅིག་བྱུང་བའི་དབང་གིས་ད་ང་ཚོ་མི་དང་དཔལ་འབྱོར་ཚང་མ་ལ་ཧ་ཅང་གི་ད་ལྟ་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཆགས་པའི་སྐབས་ལ་ད་ག་རེ་རེད་ཟེར་ཏེ། ད་མི་མང་པོ་ཅིག་གིས་ད་དེ་འདྲའི་ནང་ལ་ད་དཔེ་སོ་སོ་ཅིག་ནང་ལ་རྒྱུན་རིང་པོ་བསྡད་དགོས། མི་དང་མི་བར་ལ་ཡང་འབྲེལ་བ་བྱེད་མ་ཆོག་པ། ནམ་རྒྱུན་ནང་བཞིན་གྱི་སོ་སོ་ག་ས་ག་བ་ལ་དེ་འདྲའི་འགྲོ་མ་ཆོག་པ་དེ་འདྲའི་སླེབས་འོང་དུས་སྒང་ལ། ད་ཁོ་ག་རེ་རེད་ཟེར་དུས་སྒང་ལ། ང་ཚོ་ནམ་རྒྱུན་ནས་ཕྱི་ལོགས་རྐྱང་རྐྱང་ལ་ཁ་ཕྱོགས་ནས། བདེ་སྐྱིད་ཟེར་ཡ་དེ་ཚང་མ་དེ་ཕྱི་ལོགས་ནས་རག་དགོས་ཡ་འདྲ་བོ་ཅིག་དང་། ཕྱི་ལོགས་ནས་ཡོང་དགོས་ཡ་འདྲ་བོ་ཅིག་བསམ་བློ་བཏང་ནས་ད་ལྟ་བར་དུ་དེ་འདྲ་བྱས་ནས་རྒྱུག་རེད། རྒྱུག་པའི་མཐའ་དེ་ལ་ད་འདི་འདྲའི་གི་དཀའ་ངལ་ཤུགས་ཆེན་པོ་སླེབས་འོང་དུས་སྒང་ལ། ད་ང་ཚོ་བདེ་སྐྱིད་ཟེར་ཡ་དེ་ཕྱི་ལོགས་ནས་མ་རག་ཡ་དེ། བརྒྱ་ཆ་100་ཐམ་པ་དེ་ཕྱི་ལོགས་ནས་རག་གི་མེད་པ་དེ། ད་ང་ཚོ་འདི་ནས་ནང་ཆོས་ནས་མང་པོ་བཤད་པ་ཡིན་ན། ནམ་རྒྱུན་ནས་དེ་འདྲ་བཤད་བསྡད་པ་ཡིན་ན། ད་དེ་ཡིན་ས་རེད། ཡིན་ས་རེད། ཡིན་ས་རེད། བདེན་པ་ཡིན་ས་རེད། ཡིན་ན་ཡང་ད་དེ་ཁག་པོ་རེད། ཁག་པོ་རེད་བསམ་པ་འདྲ་བོ་ཅིག་མ་གཏོགས། ང་ཚོ་ལག་ལེན་ལ་འཁེལ་ཉེན་དེ་ཁག་པོ་ཡོང་གི་ཡོད་རེད་བ། ད་ད་རེས་ང་རང་ཚོ་ལ་ཉམས་མྱོང་གི་ཐོག་ནས་བསླབ་བྱ་ཅིག་འདི་ལ་བརྟེན་ནས། འདིའི་དཀའ་ངལ་འདི་ལ་བརྟེན་ནས་ང་ཚོ་བསམ་བློ་ཅིག་བཏང་ཤེས་པ་ཡིན་ན། ང་ཚོ་ལ་ཡང་ཕྱོགས་གཅིག་ནས་སློབ་སྦྱོང་ཆེན་པོ་ཅིག་སྤྲད་བཞག་ཡོད་རེད། བསླབ་བྱ་ཆེན་པོ་ཅིག་བརྒྱབ་བཞག་ཡོད་རེད། བསླབ་བྱ་དེ་ག་རེ་བརྒྱབ་བཞག་ཡོད་རེད་ཟེར་ཏེ། བྱས་ཙང་ང་ཚོ་འདི་འདྲའི་གི་དཔེ་དཀའ་ངལ་ཆེན་པོ་ཐུག་ས་ཅིག་གི་སྐབས་ལ་ཡ་ག་རེ་གི་ཕན་ཐོགས་འདུག་ག་རེ་གི་ཕན་ཐོགས་མི་འདུག་ཟེར་ཡ་དོན་དག་དེ་རེད། ད་ང་ཚོ་བསམ་ཤེས་པ་ཡིན་ན། འདི་འདྲ་ཅིག་གི་སྐབས་ལ་ཡང་སོ་སོ་ལ་ཡང་དཔེ་དངོས་གནས་དྲང་གནས་དཔལ་འབྱོར་ཧ་ཅང་གི་ཆེན་པོ་ཡོད་པ་ཡིན་ན་ཡང་། འོ་དེ་སོ་སོ་ད་ཕྱི་ལོགས་ཀྱི་མཐུན་རྐྱེན་གྱི་ཐོག་ལ་ཡང་ང་ཚོ་དེ་གི་རོགས་པ་བྱེད་ཐུབ་ཀྱི་ཡོད་རེད། ད་ཡིན་ན་སེམས་ཀྱི་དཀའ་ངལ་གྱི་ཐོག་ལ་དེ་གི་ཐོག་ནས་ང་ཚོ་རོགས་པ་བྱེད་ཐུབ་ཀྱི་མི་འདུག་ད་དེ་མེད་དུས་སྒང་ལ་མང་པོ་ཅིག་སྐད་རྒྱག་འོང་གི་འདུག་དེ་ནི། དཔེར་ན་སོ་སོ་འདྲ་བོ་ཡིན་པ་ཡིན་ན། ཨ་ནི་ཕྱི་རྒྱལ་དེ་འདྲའི་ངོ་ཤེས་པ་ཁ་ཤས་ཡོད། འོ་ངའི་དགེ་ཕྲུག་ཅིག་གི་བརྒྱུད་ནས། འོ་ཁོ་ཚོ་གི་སྐད་མང་པོ་རྒྱག་གི་འདུག་ཁོ་ཚོ་ལབ་གི་འདུག་ང་ཚོ་ལ་དཔལ་འབྱོར་ཡོད་ཟེར། དཔེ་ཁང་པ་དང་དེ་ཚོ་ཚང་མ་ཡོད་དེ། དེ་ཚོ་ཕན་གི་མི་འདུག་ཟེར། ད་འདི་འདྲ་ཡོང་དུས་སྒང་ལ་དཔེ་པར་རི་པར་རི་བསམ་བློ་འཁྱེར་ཡོང་དུས་སྒང་ལ། སོ་སོ་རང་སྲོག་བཅད་དགོས་ཡ་འགྲོ་མེད་འགྲོ་བསམ་པ་འགྲོ། དེ་འདྲའི་ཀུ་སུ་ཤུགས་ཆེན་པོ་གཏོང་གི་འདུག་ཟེར། ད་དེ་གི་ཐོག་ལ་ཡ་དེ་ནི་བསམ་བློ་ག་འདྲ་ག་འདྲ་བཏང་དགོས་ཀྱི་ཡོད་རེད། ད་འདི་དཀའ་ངལ་འདི་འདྲ་ཞིག་སླེབས་ཚར་དུས་སྒང་ལ་དེ་ཚོ་གི་དེ་ནི་དཔེ་ཕན་གི་མི་འདུག་ཟེར། འོ་དེ་འདྲའི་སྐད་ཆ་དྲི་མཁན་མང་པོ་སླེབས་ཀྱི་འདུག་སྐད་ཆ་དྲི་མཁན་མང་པོ་སླེབས་དུས་སྒང་ལ། ང་ཚོ་དེ་ཅིག་གི་ནང་ཆོས་ལ་ཅིག་སློབ་སྦྱོང་འདྲ་བོ་བྱས་ཡོད་སོང་ཙང་། དེ་གི་ཐོག་ནས་ད་བསམ་བློ་འདི་འདྲ་ཅིག་བཏང་ན་ཡག་མེད་འགྲོ། འདི་འདྲ་ཅིག་བཏང་ན་ཡག་མེད་འགྲོ་བསམ་པ། འོ་དེ་འདྲ་དང་། ད་རང་རང་སོ་སོ་གི་དངོས་གནས་དྲང་གནས་དགེ་བའི་བཤེས་གཉེན་ཚོ་དང་། འོ་དེ་ནས་གཙོ་བོ་གཙོ་བོ་ད་རྒྱལ་བ་རིན་པོ་ཆེ། འོ་དེ་ཚོ་གི་དེ་ནས་བཀའ་སློབ་དེ་ཚོ་དེ་ནས་ཅིག་མང་པོ་ཅིག་སོ་སོ་གི་ཅིག་འོ་དེ་ནས་ ཐུག་ཡག་གི་ཅིག་སྐལ་བ་བཟང་པོ་དེ་འདྲ་བྱུང་ཡོད་སོང་ཙང་། འོ་རང་རང་སོ་སོ་གི་དགེ་བའི་བཤེས་གཉེན་དེ་ཚོ་གི་གང་གསུང་ཡ་དེ་ཕར་དེ་འདྲ་འདྲ་འོ་འདི་འདྲ་འདི་འདྲ་འདི་འདྲ་ཅིག་བསམ་བློ་བཏང་ནས་འདི་འདྲ་འདི་འདྲ་འདི་འདྲ་གསུང་གི་འདུག་ཟེར་ནས་དེ་འདྲ་ཕར་ཅིག་ཡོང་དུས་གང་ལ། ཉི་མ་གཉིས་གསུམ་གྱི་རྗེས་ལ་ཡང་ཁོ་ཚོ་དེ་ནས་ཚུར་སྐད་དང་ཁྱེད་རང་ཚོ་གི་དེ་འདྲ་འོ་དེ་ནས་ཁ་སང་དེ་ནས་བཤད་པ་ནང་བཞིན་བྱས་ནས་འོ་དེ་ནས་གི་སོ་སོ་བསམ་བློ་བཏང་ཡིན། དེ་གི་དཔེ་མི་སྲིད་ཕན་ཐོགས་བྱུང་སོང་། ཐུགས་རྗེ་ཆེ། ད་ལྟ་ཡིན་ན་མུ་མཐུད་ནས་དེའི་སྐོར་ལ་དེ་ནས་གི་འགྲེལ་བཤད་རྒྱབ་ཐུབ་ན་ང་ཚོ་ལ་ཕན་ཐོགས་དཔེ་འདུག་ཟེར་ནས་ད་ག་ཚོད་མི་གཅིག་མ་རེད་གཉིས་མ་རེད་མི་མང་པོ་དེ་འདྲ་ཡོང་གི་འདུག་བྱས་ཙང་དེ་ཚོ་ལ་ལྟོས་ནས་ག་རེ་ཁ་གྲག་དགོས་རེད་ཟེར་དུས་གང་ལ། བྱས་ཙང་ང་ཚོ་འདི་འདྲའི་གི་དཀའ་ངལ་ཤུགས་ཆེན་པོ་དེ་འདྲ་འཕྲད་པའི་སྐབས་ལ། རང་རང་སོ་སོ་གི་ནང་གི་སེམས་ཁམས་ཀྱི་སློབ་སྦྱོང་དང་བསམ་བློ་བཏང་ཚུལ་གྱི་ཐོག་ལ་ཡང་ཨ་ནི་སྦྱང་བརྡར་ཅིག་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཕན་ཐོགས་ཡོང་གི་རེད། མ་གཏོགས་100%ཐམ་པ་ཕྱི་ལོགས་ནས་རྐྱང་རྐྱང་ཡོང་ཐུབ་པའི་ངེས་པ་ཡོད་མ་རེད་ཟེར་ང་ཚོ། འོ་ད་དེ། འོ་འདི་ཡིན་དུས་གང་ལ་ཡ་ད་མདོར་བསྡུས་བཞག་པ་ཡིན་ན། ཁོང་གི་ག་དུས་ཡིན་ན་བཀའ་སློབ་ཀྱི་ནང་ལ་ཡ་ཨ་ནི་རང་གི་དོན་སྒྲུབ་བསམ་ན་ཡང་བྱང་ཆུབ་ཀྱི་སེམས་ལ་བསམ་བློ་བཏང་། གཞན་དོན་བྱེད་བསམ་ན་ཡང་བྱང་ཆུབ་ཀྱི་སེམས། སྐྱིད་པོ་བྱུང་ན་སྡུག་པོ་བྱུང་ན་ག་རེ་བྱུང་བ་ཡིན་ན་བྱང་ཆུབ་ཀྱི་སེམས་འདི་ལ་བསམ་བློ་བཏང་སྟེ་དེ་གི་ད་ལྟ་ཅིག་སོ་སོ་ལ་དེ་ནི་རོགས་པ་དེ་བྱེད་ཐུབ་ཀྱི་རེད། ཚེ་འདི་ལ་ཡིན་ན་ཡང་སོ་སོ་ལ་ཡང་དེ་ནི་འོ་དེ་ནི་རོགས་པ་བྱེད་ཐུབ་ཀྱི་རེད་ཟེར་ག་དུས་ཡིན་ན་གསུང་གི་འདུག་ཨ། འོ་ན་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དེ་ལས་སླ་བོ་ཅིག་ང་ཚོ་གི་དེ་ནི་དེ་བསམ་བློ་བཏང་ཤེས་ཀྱི་མི་འདུག་དེ་ག་འདྲ་ཅིག་ནས་བསམ་བློ་བཏང་དགོས་ཀྱི་རེད། འོ་དེ་ད་དེ་ཡོང་དུས་ག་ལ་འོག་ལ་མ་ཡ་དེ་ནི་གཞུང་དངོས་གཞིའི་སྐབས་ལ་ཡ་དེ་ནི་ཡོང་གི་ཡོད་རེད། ད་ཡིན་ན་ཡང་གཙོ་བོ་ཅིག་ག་རེ་རེད་ཟེར་ཏེ་ང་ཚོ་ད་ལྟ་བར་དུ་ག་རེ་རེད་ཟེར་ཏེ་ང་དང་ངའི། ང་དང་ང་ཡི་འབྲེལ་བ་ཡོད་པ་དེ་ཙམ་ལ་མ་གཏོགས་ང་ཚོ་བསམ་བློ་དེ་བཏང་གི་ཡོད་མ་རེད། ད་དེ་ག་རེ་རེད་ཟེར་དུས་གང་ལ་ད་ལྟ་དེ་གི་བསམ་བློ་བཏང་ཕྱོགས་དེ་ཏོག་ཙམ་འགྱུར་བ་འདྲ་བོ་ཅིག་བཏང་ནས། རང་གི་ཚབ་ལ་གཞན་བཞག་གཞན་གྱི་ཚབ་དེ་ལ་དེ་ནི་འོ་རང་བཞག་ནས། འོ་དེ་འདྲ་གི་ཐོག་ནས་ཅིག་ད་ཅིག་གཞན་ལ་ཅིག་བདེ་སྐྱིད་བྱུང་ན་གཞན་ལ་ཅིག་ཕན་ཐོགས་བྱེད་ཐུབ་ན་བསམ་པ་འདྲ་བོ་དང་གཞན་སྡུག་བསྔལ་ལས་དེ་ནི་ག་རེ་ཟ་གྲོལ་ན་བསམ་པ་འདྲ་བོ། འོ་དེ་འདྲ་གི་ཅིག་བསམ་བློ་ཤུགས་ཆེན་པོ་ཅིག་བཏང་ཐུབ་པ་ཡིན་ན། དཔེར་ན་ང་ཚོ་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་བསམ་པ་ཡིན་ན། ཁྱེད་བྲལ་བར་ཤོག་བསམ་པ་སྨོན་ལམ་རྒྱབ་པ་ཙམ་གྱིས་ཕར་ཕྱོགས་དེ་ད་ཁོ་སྡུག་བསྔལ་ཕར་ཕྱོགས་དེ་སྡུག་བསྔལ་ཤུགས་ཆུང་རུ་འགྲོ་ཡ་དང་ཕར་ཕྱོགས་དེ་སྡུག་བསྔལ་མེད་པ་ཆགས་ཡ་འདྲ་བོ་དེ་ལམ་སང་དེ་འདྲ་ཡོང་གི་མ་རེད་དེ། ཡིན་ན་དེ་གི་བསམ་བློ་དེ་གི་ག་རེ་ཡོང་གི་ཡོད་རེད་ཟེར་དུས་གང་རང་རང་སོ་སོ་གི་སེམས་ལ་ཡ་བདེ་སྐྱིད་དང་སོ་སོ་གི་སེམས་ལ་ཡ་ཨ་ནི་དཔེ་དཀའ་ངལ་མེད་པ་དེ་ཆགས་ཀྱི་ཡོད་རེད། བསམ་པ་གཞན་གྱི་དོན་ལ་བསམ་བློ་ཕར་ཕྱོགས་དེ་སྡུག་བསྔལ་དང་བྲལ་ན་ཕར་ཕྱོགས་དེ་དཀའ་ངལ་ལས་ཐར་རོགས་བྱས་ན་བསམ་པ་འདྲ་བོ་བསམ་བློ་རྒྱ་ཆེན་པོ་དེ་འདྲ་ཅིག་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་གི་ཁེ་བཟང་དང་པོ་དེ་སུས་རག་གི་ཡོད་རེད་ཟེར་དུས་སོ་སོ་གིས་རག་ཡོད་རེད། སོ་སོ་གི་རག་སྟངས་འདྲ་བོ་ག་འདྲ་བྱས་ནས་རག་གི་ཡོད་རེད་ཟེར་ཏེ་བྱས་ཙང་སོ་སོ་གི་སེམས་ཁམས་ཀྱི་ཐོག་ལ་ཡ་ཐུན་མོང་མ་ཡིན་པའི་བདེ་སྐྱིད་ཅིག་རག་གི་ཡོད་རེད། སོ་སོ་ལ་སེམས་ཤུགས་ཅིག་སླེབས་ཀྱི་ཡོད་རེད། སོ་སོ་གི་སེམས་ཀུ་སུ་དོག་པོ་དེ་ཏོག་ཙམ་ཕར་སེམས་དེ་ཏོག་ཙམ་གུ་ཡངས་ཆགས་ཀྱི་ཡོད་རེད། སོ་སོ་གི་སེམས་དེ་གུ་ཡངས་པོ་ཆགས། སོ་སོ་སེམས་ཀུ་སུ་དོག་པོ་དེ་ཕར་ཏོག་ཙམ་རྒྱ་ཆེན་པོ་འདྲ་བོ་ཆགས་པ་ཡིན་ན་སེམས་ཀྱི་བདེ་སྐྱིད་ཟེར་ཡ་དེ་ང་ཚོ་རག་གི་ཡོད་རེད། ང་ཚོ་བདེ་སྐྱིད་དེ་ལ་ཡ་ལུས་ཚོར་ལ་བརྟེན་པའི་བདེ་སྐྱིད་རྐྱང་རྐྱང་ལ་བསམ་བློ་རྩ་བ་ཉིད་ནས་བཏང་ཡོད་མ་རེད། ལུས་ཚོར་ལ་བརྟེན་པའི་བདེ་སྐྱིད་དང་སེམས་ཚོར་ལ་བརྟེན་པའི་བདེ་སྐྱིད་གཉིས་ཀ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེའི་ནང་ནས་ཀྱང་གང་གལ་ཆེ་ཆུང་ལྟ་དགོས་ཀྱི་ཡོད་རེད། གལ་ཆེ་བ་དེ་ག་རེ་རེད་འདུག་གལ་ཆུང་བ་དེ་ག་རེ་རེད་འདུག་མ་གཏོགས་ནང་ཆོས་ནང་ལོགས་ལ་ཡིན་ན་དེ་བདེ་སྐྱིད་ང་ཚོ་ལ་ལུས་ཚོར་ལ་བརྟེན་པའི་བདེ་སྐྱིད་དེ་ང་ཚོ་ལ་དགོས་ཀྱི་མ་རེད་ཟེར་གྱི་ཡོད་མ་རེད། ང་ཚོ་ལ་དཔལ་འབྱོར་དགོས་ཀྱི་མ་རེད་ཟེར་ནས་དེ་ནམ་ཡང་གསུང་གི་ཡོད་མ་རེད། གཉིས་ཆ་དགོས་ཀྱི་རེད། དཔལ་འབྱོར་ཡང་དགོས་ཀྱི་རེད། ཡིན་ན་ཡང་དཔལ་འབྱོར་རྐྱང་པ་ལ་མགོ་འཁོར་ནས་བསྡད་ན་དེ་གིས་ང་ཚོ་ལ་གང་འདོད་པའི་བདེ་སྐྱིད་དེ་ཡོང་ཐུབ་ཀྱི་མི་འདུག་ད་ག་རེ་དགོས་ཀྱི་རེད་ཟེར་དུས་སེམས་ཚོར་ལ་བརྟེན་པའི་བདེ་སྐྱིད་སྒྲུབ་པའི་ཐབས་ལམ་ཅིག་ཡང་ང་ཚོ་འཚོལ་དགོས་ཀྱི་འདུག་འོ་དེ་འཚོལ་བ་དེ་ལ་ང་ཚོ་ཨ་ནི་ཆོས་ལུགས་ཀྱི་ཐོག་ནས་ཀྱང་དེ་སེམས་ཁམས་ཀྱི་བསླབ་བྱ་དེ་མང་པོ་ཞིག་ཡོང་གི་ཡོད་སོང་ཙང་། འོ་འདི་ཚོའི་ཐོག་ལ་ཡང་སོ་སོ་གི་སློབ་སྦྱོང་བྱས་ཉམས་ལེན་བྱས་པ་ཡིན་ན། འོ་དེ་ནི་སེམས་ཁམས་ཀྱི་ཐོག་ནས་ཀྱང་སོ་སོ་ལ་བདེ་སྐྱིད་སྒྲུབ་པ་གི་ཐབས་ལམ་དེ་རག་གི་རེད་ཟེར་ནས་འོ་དོན་དག་དེ་གསུང་གི་ཡོད་རེད། འོ་དེ་ཡིན་དུས་གང་ལ། འོ་དེ་ནི་དོན་དག་ང་ཚོ་ག་རེ་རེད་ཟེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་ལ་སྒོ་ཐམས་ཅད་ནས་སྐྱོན་བལྟ་དེ་ཏོག་ཙམ་ཤུགས་ཆུང་རུ་བཏང་། གཞན་གཅེས་འཛིན་ལ་ཡོན་ཏན་ཐམས་ཅད་ཕྱོགས་ཐམས་ཅད་ནས་ཡོན་ཏན་དེ་བལྟ་ནས་འོ་དེ་ཅིག་ཡར་རྒྱས་བཏང་ཐུབ་པ་ཡིན་ན། དེ་ལ་བརྟེན་ནས་འོ་དེ་ནི་ཕན་ཐོགས་མང་པོ་ཡོང་གི་ཡོད་རེད། འོ་ད་དེ་འདྲའི་རེད། དེ་ཡིན་དུས་གང་ལ་ཡ་ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ཟེར་དུས་གང་ལ་བྱང་ཆུབ་ཀྱི་སེམས་ཀྱི་དེ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར་ནས་འོ་དེ་གཙོ་བོ་དེ་ལེའུ་དང་པོ་ནང་ལ་དེ་གསུང་གི་ཡོད་རེད། ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་དེ་འདྲ་མ་གསུང་བའི་དགོས་པ་རྒྱུ་མཚན་ག་རེ་རེད་ཟེར་དུས་གང་ལ། དཔེར་ན། འདི་གི་སྤྱོད་འཇུག་ལ་ཡ་ཐོས་བསམ་སྒོམ་གསུམ་བྱེད་པ་ལ་ཡ། སྔོན་ལ་ཡ་དེ་ནི་འདི་ལ་ཐོས་བསམ་སྒོམ་གསུམ་བྱས་ནས་ཕན་ཐོགས་འདྲ་བོ་དེ་ག་རེ་ཡོང་གི་འདུག་འོ་དེ་སོ་སོ་གི་ཅིག་བསམ་བློ་འདྲ་བོ་དེ་བཏང་ཤེས་པ་ཡིན་ན་ཁེ་བཟང་འདྲ་བོ་དེ་མཐོང་སོང་པ་ཡིན་ན་དེ་ལ་དེ་ནི་འདི་ལ་ཡ་དེ་ནི་ཐོས་བསམ་སྒོམ་གསུམ་འཇུག་གི་རེད། འདི་ལ་བརྟེན་ནས་ཕན་ཐོགས་ག་རེ་ཡོད་པ་ཡོད་མེད་དུ་མཐོང་མ་ཐུབ་པ་ཡིན་ན་དེ་ཙམ་གྱིས་འདི་ལ་ཡ་དེ་ནི་ཐོས་བསམ་སྒོམ་གསུམ་གྱི་སྤྲོ་བ་དེ་སླེབས་དགོས་མ་རེད། སྤྲོ་བ་དེ་མ་སླེབས་ན་བརྩོན་འགྲུས་འདི་ལ་བརྟེན་ནས་བརྩོན་པའི་བརྩོན་འགྲུས་དེ་ཡོང་གི་ཡོད་མ་རེད་བ། འོ་དེ་ཡིན་དུས་གང་ལ་དང་པོ་སྔོན་ལ་ཡ་དེ་ནི་ཕན་ཡོན་ཕན་ཐོགས་དེ་འོ་དེ་ནི་གསུང་དགོས་ཡ་གི་རྒྱུ་མཚན་དེ་དེ་འདྲ་རེད། དཔེར་ན་ང་ཚོ་ཚོང་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་ས་ཆ་དེ་ལ་ཡ་ཅ་ལག་དེ་འདྲ་ཅིག་བཙོང་བ་ཡིན་ན་ཁེ་བཟང་དེ་ཅིག་དཔེ་ཆེན་པོ་དེ་འདྲ་ཅིག་ཐོབ་གི་འདུག་ཟེར་ཡག་གི་འོ་དེ་འདྲའི་ཁེ་བཟང་དེ་མཐོང་སོང་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་ཚོང་པ་དེ་གི་དེ་ནི་ཅ་ལག་དེ་དང་དེ་ཡུལ་དེ་དང་དེ་ལ་ཡ་འཁྱེར་ཡག་གི་འབད་རྩོལ་བྱེད་གི་འདུག་ཡུལ་དེ་དང་དེ་ལ་དཔེ་སོ་སོ་དེ་ནི་འགྲོ་ཡག་གི་ཐབས་ཤེས་བྱེད་གི་འདུག་འབད་རྩོལ་བྱེད་གི་འདུག་འོ་དེ་ནང་བཞིན་རེད། འདི་གི་འདི་ལ་ཡ་སློབ་སྦྱོང་བྱེད་ཉམས་ལེན་བྱེད་པ་ཡིན་ན་ཕན་ཐོགས་ག་རེ་ཡོད་པ་དེ་གཙོ་བོ་དེ་ཧ་གོ་ཡ་ཡིན་ན། དེ་ལ་བརྟེན་ནས་འདི་ལ་ཡ་དེ་ནི་དོན་གཉེར་གྱི་འདུན་པ་སླེབས་གི་རེད། འདི་ལ་དོན་གཉེར་གྱི་འདུན་པ་སླེབས་པ་ཡིན་ན། འདུན་པ་དེ་ཤུགས་ཆེན་པོ་སླེབས་པ་ཡིན་ན་དེ་གི་བརྩོན་འགྲུས་དེ་རང་བཞིན་གྱིས་དྲངས་ཡོང་གི་རེད། བརྩོན་འགྲུས་ཟེར་ཡ་དེ་བརྩོན་འགྲུས་དགེ་ལ་སྤྲོ་བ་དགོས། དེ་ནས་ཁོ་རང་གི་ངང་གིས་འདི་ལ་ཡ་དེ་ནི་ཐོས་བསམ་སྒོམ་གསུམ་གྱི་འཇུག་ཡོང་གི་ཡོད་རེད། བྱས་ཙང་ང་ཚོ་སློབ་སྦྱོང་ག་འདྲ་ཅིག་ཡིན་པ། ཉམས་ལེན་ག་རེ་ཅིག་ཡིན་པ་ཡིན་ན་སེམས་ལ་སྤྲོ་བ་དང་བཅས་པའི་ཐོག་ནས་དེ་དང་དེ་ལ་ཡང་ཉམས་ལེན་བྱེད་སློབ་སྦྱོང་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། དེ་མ་ཡིན་པའི་སོ་སོ་ཅིག་ཨུ་ཚུགས་འདྲ་བོ་དང་ཕར་ཕྱོགས་ཀྱི་ཅིག་དགོས་པ་དང་རྒྱུ་མཚན་མ་མཐོང་བའི་ཐོག་ནས་དེ་དང་དེ་ལ་ཡང་སློབ་སྦྱོང་འདྲ་བོ་དང་དེ་འདྲ་བྱེད་བསྡད་དགོས་ཡོད་པ་ཡིན་ན་དེ་གི་ཡང་ད་སོ་སོ་ལ་པར་པར་ཡང་དཀའ་ངལ་འཕྲད་ཡོད་རེད། འོ་དེ་འདྲའི་ཅིག་གི་དགོས་པ་ཡོང་སོང་ཙང་ལེའུ་གི་དང་པོ་ནང་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་འོ་དེ་ནས་གཙོ་བོ་རྩལ་འདོན་བྱས་ནས་གསུང་གི་ཡོད་རེད། ད་ལེའུ་གཉིས་པ་ནང་ལོགས་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། ད་ང་ཚོ་བྱང་ཆུབ་ཀྱི་སེམས་དེ་ཨ་ནི་ཕན་ཡོན་དེ་འདྲ་ཅིག་ཡོད་པ་ཡིན་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ངེས་པར་དུ་ང་ཚོ་སོ་སོ་གི་རྒྱུད་ལ་སྐྱེ་ཐབས་བྱེད་དགོས་འདུག་ད་དེ་མ་སྐྱེ་ཐབས་མེད་རེད་ཤག་ཟེར། དགོས་པ་དེ་མཐོང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་མཐོང་དུས་སྒང་ལ་ད་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ད་དངོས་གནས་དྲང་གནས་ང་ཚོ་ཉམས་ལེན་མ་བྱས་རང་བྱས་རེད་ཤག་བསམ་པ་འདྲ་དེ་འདྲའི་སེམས་ཤུགས་ཅིག་སླེབས་ཡོང་པ་ཡིན་ན་ཡང་། འོ་ན་ད་ག་རང་གི་ཐོག་ནས་བྱང་ཆུབ་ཀྱི་སེམས་ཁ་ཐུག་ཉམས་སུ་ལེན་ཐུབ་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་པས་ཟེར་ན་དེ་ཡོང་གི་ཡོད་མ་རེད། བྱང་ཆུབ་ཀྱི་སེམས་སྐྱེ་བ་ལ་བྱང་ཆུབ་ཀྱི་སེམས་སྐྱེ་ས་གི་གཞི་དེ་ཡག་པོ་ཅིག་དགོས་ཀྱི་རེད། དཔེར་ན་ང་ཚོ་ལོ་ཏོག་འདྲ་བོ་དང་མེ་ཏོག་འདྲ་བོ་དེ་འདྲའི་རྨོ་དགོས་ཀྱི་ཡོད་པ་ཡིན་ན་ས་ཆ་དེ་དང་པོ་ཁོད་སྙོམས་པོ་དང་ས་ཆ་དེ་ཡག་པོ་ཅིག་བྱེད་དགོས་འདུག་ཕར་ཕྱོགས་ལ་ས་རུབ་རྡོ་རུབ་ཤིང་དང་ཅིག་ཚར་ཚར་ཚང་མ་རྩྭ་དང་ཤིང་ཚང་མ་སྐྱེ་ཡོད་ས་ཅིག་ལ་ང་ཚོ་འབྲུ་བཏབ་ན་སྐྱེ་གི་ཡོད་རེད། སྐྱེ་གི་ཡོད་མ་རེད། མེ་ཏོག་བཏབ་ན་སྐྱེ་གི་ཡོད་མ་རེད། མེ་ཏོག་དང་འབྲུ་བཏབ་ས་དེ་ག་འདྲ་དགོས་རེད། ས་ཆ་དེ་ཁོད་སྙོམས་པོ་བྱེད་དགོས་ཀྱི་རེད། འོ་དེ་གི་རྡོ་དང་ས་དང་དེ་ཚོ་ཡོད་པ་ཡིན་ན་དེ་ཚོ་ཚང་མ་ཕར་སེལ། ས་ཆ་ཞིབ་ཞིབ་བྱེད། ས་ཆ་དེ་ཕར་ཁོད་སྙོམས་པོ་བྱེད། དེ་འདྲའི་ཅིག་བྱས་ཚར་དུས་སྒང་ལ་དེའི་སྒོ་ལ་མེ་ཏོག་ཡིན་ན་རེད། ཨ་ནི་འབྲུ་ཡིན་ན་རེད། ག་རེ་ཡིན་ན་དེ་གི་ས་བོན་དེ་བཏབ། འོ་དེ་ནས་བྱས་པ་ཡིན་ན་དེ་ནི་སོ་སོ་གི་མེ་ཏོག་ཡིན་ན་རེད། འབྲུ་ཡིན་ན་རེད། ག་རེ་ཡིན་ན་ཡག་པོ་སྐྱེ་ཡག་གི་རེ་བ་ཡོང་གི་ཡོད་རེད། འོ་དེ་དཔེ་དེ་རེད། དེ་དཔེ་དེ་རེད། ད་དོན་ལ་ཚུར་སྦྱར་འོང་དུས་ག་རེ་རེད་ཟེར་དུས་སྒང་ལ་འབྲུ་དང་འདྲ་བ་དང་མེ་ཏོག་དང་འབྲུ་འདྲ་བ་དེ་ག་རེ་རེད་ཟེར། ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་བྱེད། ས་ཞིང་དང་འདྲ་བ་དེ་ག་རེ་རེད་ཟེར། ང་ཚོ་རང་རང་སོ་སོ་གི་སེམས་རྒྱུད་དེ་བྱེད། ང་ཚོ་གི་སེམས་རྒྱུད་དེ་ལ་ཡ་དེ་འདྲ་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གི་ཉམས་ལེན་སྤུས་དག་པོ་དེ་རང་རྒྱུད་ལ་སྐྱེ་དགོས་པ་ལ་ང་ཚོ་གི་དང་པོ་སེམས་འདི་པས་ད་གི་སེམས་ཀྱི་སྒང་ལ་ཡོད་པའི་རྣམ་རྟོག་འདྲ་མི་འདྲ། ཉོན་མོངས་འདྲ་མི་འདྲ། ཚེ་རབས་སྔ་མ་ནས་བསགས་པའི་སྡིག་སྒྲིབ་མང་པོ་ཡོད་རེད། འོ་ད་དེ་འདྲའི་དེ་ཚོ་ཚང་མ་དེ་ཕར་གཙང་མ་བཟོ་དགོས་ཀྱི་ཡོད་རེད། ད་གི་ས་རུབ་རྡོ་རུབ་དེ་ཚོ་དང་འདྲ་བ་རྩྭ་དང་ཤིང་དང་ས་རུབ་རྡོ་རུབ་འདྲ་མི་འདྲ་མོ་ཞིང་ཁ་ནང་ལ་ཡོད་པ་ཡིན་ན་དེ་ཁོ་འབྲུ་བཏབ་ས་རུང་གི་མ་རེད་བ། ངེས་པར་དུ་ཚོ་ཕར་སེལ་དགོས་པ་ནང་བཞིན་རང་རང་སོ་སོ་གི་རྒྱུད་ཀྱི་རྣམ་རྟོག་འདྲ་མི་འདྲ། ཉོན་མོངས་འདྲ་མི་འདྲ། འོ་དེ་ནི་སྡིག་སྒྲིབ་འདྲ་མི་འདྲ་དེ་སྦྱང་དགོས་ཀྱི་ཡོད་རེད། དེ་སྦྱང་བ་ལ་ག་རེ་རེད། དེ་འདྲ་གི་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་ལ་ཨ་ནི་མཆོག་ཏུ་གྱུར་པ་དེ་ག་རེ་ཡོང་དགོས་རེད། ང་ཚོ་ཡན་ལག་བདུན་གྱི་སྒོ་ནས་སོ་སོ་གི་འོ་དེ་ནི་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་འོ་དེ་འདྲ་བྱས་པ་ཡིན་ན་དཔེ་མི་སྲིད་ཉིད་ཀྱི་ཡང་ཁོ་ས་ཆོད་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ད་དེ་ནི་གཉིས་པ་དེ་འོག་ལ་ཡང་སྡིག་པ་བཤགས་པའི་ལེའུ་ཟེར་ནས་ད་དེ་ཡོང་གི་ཡོད་རེད། སྡིག་པ་བཤགས་པའི་ལེའུ་དེ་ཡོང་གི། བཤགས་པའི་ལེའུ་དེ་ཡོང་གི་རེད། འོ་ད་བཤགས་པའི་ལེའུ་དེའི་ནང་ལོགས་ལ་ག་རེ་རེད་ཟེར་དུས་ང་ཚོ་ག་རེ་རེད་ཟེར། བསགས་སྦྱང་སྤེལ་གསུམ་ཟེར་ནས་འོ་དེ་འདྲ་ཡོང་གི་འདུག་ད་བསགས་ཟེར་དུས་སྒང་ང་ཚོ་ཚོགས་བསགས་པ་ཟེར་ཡ་དེ་རེད། ད་ཚོགས་བསགས་པའི་ཡན་ལག་དང་ཡན་ལག་བདུན་གྱི་ནང་ནས་ཚོགས་བསགས་པའི་ཡན་ལག་དེ་ལ་ག་ཚོད་ཡོད་རེད་ཟེར་དུས་སྒང་ཕྱག་འཚལ་བ། ཨ་ནི་མཆོད་པ་ཕུལ་བ། ཕྱག་འཚལ་བ་དང་མཆོད་ཅིང་ཨ་ནི་བཤགས་པ། ད་རྗེས་སུ་ཡི་རང་གི་ཡན་ལག་ཨ་ནི་ཆོས་འཁོར་བསྐོར་བ་བསྐུལ་བའི་ཡན་ལག་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་འོ་དེ་ཡན་ལག་བདུན་གྱི་ནང་ནས་དེ་ལྔ་པོ་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་འོ་དེ་ནི་ཚོགས་བསགས་པའི་ཡན་ལག་རེད། རེད་སོང་། འོ་འདི་རེད། བསགས་ཟེར་དུས་ཚོགས་བསགས་པ། བསགས་པའི་ཡན་ལག་ཚོགས་བསགས་པའི་ཡན་ལག་དེ་རེད། བསགས། སྦྱང་ཟེར་དུས་སོ་སོ་གི་སྡིག་སྒྲིབ་སྦྱང་ཡ། སོ་སོ་གི་དེ་ནི་ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་ལུས་ངག་ཡིད་གསུམ་གྱི་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་དེ་སོ་སོ་གི་བཤགས་སྡོམ་བྱེད་དགོས་ཀྱི་རེད། བཤགས་དགོས་ཀྱི་རེད། མེད་པ་བཟོ་དགོས་ཀྱི་རེད། དག་ཐབས་བྱེད་དགོས་ཀྱི་རེད། དཔེར་ན་ང་ཚོ་གོས་ལོག་འདི་འདྲ་ཅིག་ལ་ཡིན་ན་ཁོ་དྲེག་པ་འདྲ་བོ་དེ་འདྲའི་འགོས་ཡོད་པ་ཡིན་ན་དེ་གཙང་མ་འཁྲུ་དགོས་ཀྱི་ཡོད་རེད། གཙང་མ་མ་བཀྲུས་ན་ཁོ་གོན་ལོང་གི་མ་རེད། གལ་སྲིད་ཉི་མས་གོན་པ་ཡིན་ན་ཡང་དྲི་མ་འདྲ་མི་འདྲ་ཁ་གི་རེད་བ། དེ་ཡིན་དུས་སྒང་ལ་ཁོ་ཆུ་ལ་གཙང་མ་འཁྲུ་དགོས་ཀྱི་ཡོད་རེད། དེ་འཁྲུ་ཡ་གི་དེ་འཁྲུ་ཡ་དེ་ལ་ཡ་ཁོ་ཐབས་ལམ་དེ་ལ་ཆུ་ལ་ཡ་བསྟེན་དགོས་ཀྱི་རེད། དག་རྫས་འདྲ་མི་འདྲ་བླུགས། ཨ་ནི་ཁོ་རྩོལ་བ་ལ་བརྟེན་ནས་དེ་འདྲ་བྱས་ནས་འཁྲུ་བ་ཡིན་ན་ཁོ་དེ་ནི་དུག་ལོག་དེ་གཙང་མ་གཙང་རྐྱང་ཅིག་འོ་དེ་ཆགས་ཀྱི་རེད། ཀུན་སློང་དེ་གཙང་མ་གཙང་རྐྱང་ཅིག་ཆགས་པ་ཡིན་ན་སོ་སོ་གི་དེ་གོན་པ་ཡིན་ན་ཡང་སོ་སོ་ལ་སྐྱིད་པོ་ཡོད་རེད་ལ། མི་གཞན་དང་མཉམ་དུ་འགྲོ་ན་ཁོ་ཚོ་ལ་དྲི་མ་དེ་ཁ་གི་མ་རེད་བ། འོ་དེ་ནང་བཞིན་གྱི་ང་རང་ཚོ་གི་སེམས་རྒྱུད་ལ་ཡང་དྲི་མ་དེ་དེ་འདྲ་བྱས་པ་ཡིན་ན་སོ་སོ་ལ་ཡང་གནོད་པ། མི་གཞན་དག་ལ་ཡང་གནོད་པ། འོ་ད་དེ་རང་བཞིན་ཚང་མ་ལ་དེ་ནས་གནོད་སྐྱོན་ཅིག་འགྲོ་གི་ཡོད་སོང་ཙང་ངེས་པར་དུ་རང་རང་སོ་སོ་གི་སེམས་རྒྱུད་ཀྱི་དྲི་མ་དེ་དག་ཐབས་བྱེད་དགོས་རེད། དེ་དྲི་མ་དག་པའི་ཡན་ལག་དེ་ལ་ཡང་ད་གི་ཡན་ལག་བདུན་གྱི་ནང་ནས་བཤགས་པའི་ཡན་ལག་ཟེར། འོ་དེ་བཤགས་པ་བྱེད་འོང་དུས་སྒང་ལ་ག་རེ་རེད། བཤགས་པའི་ཐབས་ལམ་འདི་ལ་ག་རེ་གསུང་དགོས་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སྡིག་སྒྲིབ་དག་ཐབས་བྱེད་པ་ཟེར་ཡ་དེ་དོན་དག་དེའི་སྐོར་ནས་གསུང་དགོས་རེད། ད་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་སོ་སོ་གི་སྡིག་སྒྲིབ་དག་ཐབས་བྱེད་པ་དེ་ལ་ཡང་དེ་ནི་ད་ག་རེ་རེད་ཟེར། རྟེན་གྱི་སྟོབས། རྣམ་པ་སུན་འབྱིན་པ་ཀུན་ཏུ་སྤྱོད་པའི་སྟོབས། ཉེས་པ་ལས་སླར་ལྡོག་པའི་སྟོབས། འོང་ཡ། དེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནས་ད་སྟོབས་བཞི་ལ་བརྟེན་ནས་སྡིག་སྒྲིབ་སྦྱངས་པ་ཡིན་ན་མཚམས་མེད་ཀྱི་ལས་ཡིན་ན་ཡང་དག་ཐུབ་ཀྱི་རེད། འོ་དེ་ཡིན་སོང་ཙང་ད་ང་རང་ཚོ་གི་སྡིག་སྒྲིབ་དེ་སྦྱང་དགོས་ཡ་ད་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སྡིག་སྒྲིབ་དེ་མ་སྦྱངས་ན་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་ང་ཚོ་ཅིག་ཆོས་ཁས་ལེན་མཁན་ཅིག་ཡིན་སོང་ཙང་སྐྱེ་བ་སྔ་མ་དང་ཕྱི་མ་ཟེར་ཡ་དེ་ཁས་ལེན་དགོས་རེད། འོ་ད་སྐྱེ་བ་ཕྱི་མ་ལ་ཡང་སོ་སོ་གི་སེམས་རྒྱུད་ལ་ཡོད་པའི་བག་ཆགས་དེ་ད་ག་རང་འཁྱེར་འགྲོ་བ་ཡིན་ན། ནམ་ཞིག་གི་ཚེ་ན་སོ་སོ་དེ་ལ་བརྟེན་ནས་དཀའ་ངལ་དང་སྡུག་བསྔལ་དཔག་ཏུ་མེད་པ་ཅིག་མྱོང་གི་རེད། ང་ཚོ་གང་འདོད་ཡ་དེ་ག་རེ་བདེ་བ་འདོད་ཀྱི་ཡོད་རེད། མི་འདོད་ཡ་དེ་སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་དེ་མ་འདོད་ན་སྡུག་བསྔལ་གྱི་རྒྱུ་ཟེར་ཡ་དེ་ཏོག་ཙམ་ཉུང་རུ་བཏང་ཡ་དང་། སྡུག་བསྔལ་ག་རེ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ན་དེའི་སྡུག་བསྔལ་གྱི་རྒྱུ་དེ་ཤུགས་ཆུང་རུ་བཏང་ཡ་དང་ཉུང་རུ་བཏང་ཡ་དང་མེད་པ་བཟོ་ཡ་དེ་གཙོ་བོ་དེ་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། མ་གཏོགས་སྡུག་བསྔལ་མེད་པ་ཤོག་བདེ་བ་ཡོང་བ་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས། བདེ་བ་དང་བདེ་བ་ཡོང་ཡ་དང་སྡུག་བསྔལ་སེལ་ཡ་རྩ་བ་ཉིད་ནས་ཡོད་མ་རེད། འོ་ད་དེ་དེ་འདྲ་ཅིག་རེད། ད་བསགས་སྦྱང་སྤེལ། སྤེལ་བ་དགེ་བ་སྤེལ་བ་གོང་ནས་གོང་དུ་སྤེལ་བ་ལ་ད་ག་རེ་ཡོད་རེད། བྱས་ཙང་བཤགས་པའི་ཡན་ལག་མ་རེད་མ་རེད། ག་རེ་ཟེར། བསྔོ་བའི་ཡན་ལག་འོ་དེ་ཡན་ལག་བདུན་གྱི་ནང་ནས་བསྔོ་བའི་ཡན་ལག་འདུག་ང་ཚོ་ནམ་རྒྱུན་ནས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར། འོ་དེ་དེ་སོ་སོ་རང་བཞིན་གྱི་ལུས་ངག་ཡིད་གསུམ་གྱི་དགེ་རྩ་ཆེ་ཆུང་ག་འདྲ་ཅིག་བསགས་ཡོད་པ་ཡིན་ན་དེ་སེམས་ཅན་སྡུག་བསྔལ་ལས་སྐྱབས་ཐུབ་པའི་ཆེད་དུ་སོ་སོ་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་པའི་རྒྱུ་ཁོ་ན་འགྲོ་བར་ཤོག་བསམ་བློ། འོ་དེ་འདྲའི་ཅིག་གི་བསྔོ་བ་སྨོན་ལམ་བྱས་པ་ཡིན་ན་ད་དེ་བསྔོ་བའི་ཡན་ལག་སོ་སོ་གི་དགེ་བ་གང་ཡོད་པ་དེ་གོང་ནས་གོང་དུ་སྤེལ་ཡ་ལ་ནི་བསྔོ་བ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་སོང་ཙང་འོ་དེ་འདྲ་ཅིག་ད་མདོར་བསྡུས་བཞག་པ་ཡིན་ན་ལེའུ་གཉིས་པ་ནང་ལོགས་ལ་དོན་དུ་བསགས་སྦྱང་སྤེལ་གསུམ་ཟེར་ནས། དེ་ནས་ཐབས་ལམ་འདི་ལ་ཡན་ལག་བདུན་གྱི་སྒོ་ནས་འོ་སྡིག་པ་བཤགས་ཚུལ་དུ་གསུང་གི་ཡོད་རེད། དེ་བཤགས་པའི་ཡན་ལག་དང་གཉིས་པ་ལ་བཞག་དགོས་དེ་ག་རེ་རེད། བྱང་ཆུབ་ཀྱི་སེམས་ཕན་ཡོན་གྱི་ཕན་ཐོགས་དེ་འདྲ་བྱས་པ་ཡིན་ན་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེ་དགོས་རེད། སྐྱེ་བ་ལ་ད་ལྟ་ང་དང་ང་ཞེས་བྱ་བའི་གང་ཟག་སེམས་རྒྱུད་དེ་ལ་ཡང་བྱང་ཆུབ་ཀྱི་སེམས་ཁ་ཐུག་སྐྱེ་རུང་ས་གི་གཞི་ཆགས་ཀྱི་ཡོད་མ་རེད། འོ་དེ་སྐྱེ་རུང་ས་ཞིག་བཟོ་དགོས་ཀྱི་ཡོད་སོང་ཙང་སོ་སོ། འོ་སེམས་སོ་སོ་གི་སེམས་རྒྱུད་ཀྱི་འོ་དེ་སྡིག་སྒྲིབ་ལ་སོགས་པ་དེ་ཚོ་དག་ཐབས་བྱེད་དགོས་རེད། དེ་དག་ཐབས་བྱེད་པ་ལ་ཡང་བཤགས་པའི་ཡན་ལག་ཟེར་དང་གཉིས་པ་དེ་སླེབས་དགོས་ཡོད་རེད། འོ་འདི་རེད། ད་འདི་ནས་ད་ལེའུ་གསུམ་པ་དེ་ག་རེ་ཡོང་གི་ཡོད་རེད་ཟེར་དུས་ལེའུ་གསུམ་པ་དེ་ད་བྱང་ཆུབ་ཀྱི་སེམས་བཟུང་བའི་ཡན་ལག་ཟེར་བྱས་ཙང་ད་སོ་སོ་གི་དང་པོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་མཐོང་། གཉིས་པ་དེ་ལ་སོ་སོ་གི་སེམས་རྒྱུད་ཀྱི་སྡིག་སྒྲིབ་དེ་ཚོ་ཚང་མ་ཕར་སྦྱངས་ནས་སོ་སོ་གི་སེམས་དེ་ཡང་བྱང་ཆུབ་ཀྱི་སེམས་སྐྱེ་རུང་ས་གི་གཞི་གཅིག་བཟོ་ས་དེ་གང་ད་དེ་ནས་བྱང་ཆུབ་ཀྱི་སེམས། སོ་སོ་གི་དེ་ནས་བྱང་ཆུབ་ཀྱི་སེམས་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཉམས་ལེན་བྱས་པ་ཡིན་ན་ཏག་ཏག་ཅིག་སོ་སོ་སྤུས་དག་པོ་ཅིག་སོ་སོ་གི་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་སོང་ཙང་འོ་ད་དེ་ནི་ལེའུ་གསུམ་པ་དེ་གི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་ཟེར་ནས་འོ་དེ་འདྲ་ཅིག་བྱས་ནས་གསུང་གི་ཡོད་རེད། འོ་ད་དེ་ལེའུ་དང་པོ་གསུམ་དེ་དེ་འདྲའི་ཅིག་རེད། ད་དེ་ནི་སྤྱིར་བཏང་གི་ཆ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་བྱང་ཆུབ་ཀྱི་སེམས་དང་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ད་འདི་སྤྱོད་འཇུག་གི་བརྗོད་བྱ་གཙོ་བོ་དེ་ཡིན་སོང་ཙང་ད་བྱང་ཆུབ་ཀྱི་སེམས་བསྟན་སྟངས་དེ་ད་དེ་འདྲའི་འདྲ་བོ་ཅིག་བྱས། ད་ལེའུ་གི་ཐ་མ་དེ་ཚོ་གི་ད་ཕར་ཕྱིན་དྲུག་གི་ཉམས་ལེན་དེ་ཚོ་གསུང་གི་ཡོད་རེད། ཡིན་ན་ཡང་ད་ཕར་ཕྱིན་དྲུག་གི་ཉམས་ལེན་གྱི་ནང་ལོགས་ལ་ཡང་ད་ག་རེ་ཡོད་རེད། སྦྱིན་པའི་ཉམས་ལེན་ཟེར་ཡ་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་འདི་སྤྱོད་འཇུག་གི་ནང་ལོགས་ལ་ལེའུ་དེ་ཚོའི་ནང་ལོགས་སྦྱིན་པའི་ལེའུ་དང་ཚུལ་ཁྲིམས་ཀྱི་ལེའུ་ཟེར་ནས་ལེའུ་ལོགས་སུ་གསུངས་ཡོད་མ་རེད། ད་དེ་མ་གསུངས་པའི་རྒྱུ་མཚན་ག་འདྲ་ཅིག་ཡོད་རེད་ཟེར་དུས་སྒང་ལ་སྦྱིན་པའི་ཉམས་ལེན་ཟེར་ཡ་དེ་འདི་ལེའུ་གི་ཅིག་ཐོག་མཐའ་བར་གསུམ་དུ་བར་རིགས་བར་རིགས་ལ་དེ་ནས་སྦྱིན་པའི་སྐོར་དུ་མང་པོ་ཅིག་གསུང་གི་ཡོད་སོང་ཙང་ཁོ་སྦྱིན་པའི་སྐོར་དུ་ཡང་ལེའུ་ལོགས་སུ་སྦྱིན་པའི་ལེའུ་ཟེར་ནས་ལོགས་སུ་གསུང་མི་དགོས་པའི་རྒྱུ་མཚན་དུ་ཧ་གོ་སོང་། ལེའུ་དང་པོ་ནས་ད་ལེའུ་ཁོ་མུ་གེ་དགུ་པ་བར་གྱི་འོ་དེ་ནས་སྦྱིན་པའི་སྐོར་མང་པོ་ཅིག་བར་རིགས་བར་རིགས་ལ་གསུང་གི་ཡོད་སོང་ཙང་འོ་དེ་ནས་སྦྱིན་པའི་ལེའུ་ཟེར་ནས་ལོགས་སུ་གསུང་མི་དགོས་མ་གསུངས་པ་གི་རྒྱུ་མཚན་དུ་དེ་འདྲ་ཅིག་རེད། འོ་ན་ད་དེ་འདྲ་ཡིན་པ་ཡིན་ན་ཚུལ་ཁྲིམས་ཀྱི་ལེའུ་ཟེར་ནས་ཡང་ལོགས་སུ་གསུངས་མི་འདུག་ཨ། ཚུལ་ཁྲིམས་ཀྱི་ལེའུ་ལོགས་སུ་མ་གསུངས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ནས་འོ་ད་ཁོ་དྲི་བ་དེ་དེ་འདྲའི་དྲི་བ་ཡིན་ན། ད་ཚུལ་ཁྲིམས་ཀྱི་ལེའུ་ཁོ་རང་དངོས་སུ་གསུངས་ཡོད་མ་རེད་དེ། ཡིན་ན་ཡང་ཚུལ་ཁྲིམས་ཟེར་ཡ་དེ་དངོས་སུ་སྲུང་བ་ལ་ཡང་ཚུལ་ཁྲིམས་སྲུང་བའི་ཐབས་ལམ་དེ་ཡག་ཤོས་དེ་ག་རེ་ཡོད་རེད་ཟེར་ཏེ། བག་ཡོད་དང་ཤེས་བཞིན་སྲུང་བའི་ལེའུ་ཟེར་ཡ་དེ་གཉིས་རེད། འོ་དེ། ལེའུ་བཞི་པ་ནང་ལ་བག་ཡོད་ཀྱི་སྐོར་དུ་གསུང་གི་ཡོད་རེད། བག་ཡོད་ཟེར་ན་ང་ཚོ་གཟབ་གཟབ་བྱེད་ཡ་དེ་རེད། དོན་དག་སོ་སོ་གི་ཅིག་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་སྡུག་ཅག་ཅིག་སོ་སོ་བྱེད་ཉེ་བ་ཆགས་འོང་དུས་སྒང་ལ་སོ་སོ་དེ་འོ་ང་བྱེད་གི་མེད་བསམ་པའི་སོ་སོ་གཟབ་གཟབ་བྱེད་ཡག་གི་འོ་དེ་ནི་ཅིག་ལ་ཡང་བག་ཡོད། དེ་ནས་ཤེས་བཞིན་བསྲུང་བའི་ལུས་ཀྱི་གཉིས་པོ། ད་ཚུལ་ཁྲིམས་སྲུང་བའི་ཐབས་ལམ་དཔེ་གཙོ་བོ་གཅིག་དེ་ག་རེ་རེད་ཟེར་ན་དེ་བག་ཡོད་དང་ཤེས་བཞིན་སྲུང་བའི་ལུས་ཀྱི་གཉིས་དེ་ཡིན། ག་རེ་ཤེས་བཞིན་གཉིས་དེ་ཡིན་སོང་ཙང་བྱས་ཙང་ལེའུ་བཞི་པ་དང་ལྔ་པ་གཉིས་ཀྱི་ཚུལ་ཁྲིམས་སྲུང་བའི་ཐབས་ལམ་དྲག་ཤོས་ཉིད་དུ་གསུང་གི་ཡོད་སོང་ཙང་ཚུལ་ཁྲིམས་ཀྱི་ལེའུ་ཟེར་ནས་ལོགས་སུ་ངེས་པར་དུ་གསུང་དགོས་ཡ་ཡོད་མ་རེད། འོ་དེ་ནི་བག་ཡོད་བསྟེན་པ་དང་ཤེས་བཞིན་སྲུང་བ་དེ་ལས་ལོགས་སུ་ཚུལ་ཁྲིམས་སྲུང་ཐུབ་ཅིག་མེད་ཡིན་སོང་ཙང་ཚུལ་ཁྲིམས་ཀྱི་ལེའུ་ཟེར་ནས་ལོགས་སུ་གསུང་གི་ཡོད་མ་རེད། འོ་ད་འགྲིག་སོང་ཨ། སྦྱིན་པའི་ལེའུ་དང་ཚུལ་ཁྲིམས་ཀྱི་ལེའུ་ལོགས་སུ་མ་གསུངས་པའི་རྒྱུ་མཚན་དེ་འདྲ་ཅིག་རེད། ད་དེ་ནས་ལེའུ་དྲུག་པ་གི་ག་རེ་ཟེར། ད་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི། བྱང་ཆུབ་ཀྱི་སེམས་ད་ག་ཚོད་བསམ་པ་བཟང་པོ་ཅིག་བྱས་ནས་དེ་བདེན་ཟིག་གི་ཕན་གི་མ་རེད། ད་ང་ཚོ་ལག་ལེན་གྱི་ཐོག་ནས་ཉམས་ལེན་གྱི་ཐོག་ནས་ཡོང་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་ལ་ཡང་ཟིན་བྱེད་ཀྱི་གྲོགས་ཕར་ཕྱིན་དྲུག་དེ་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་ལ་ཟིན་བྱེད་ཀྱི་གྲོགས་ཕར་ཕྱིན་དྲུག་དེ་དགོས་ཀྱི་ཡོད་སོང་ཙང་ད་ཕར་ཕྱིན་དྲུག་གི་ཉམས་ལེན་དེ་དགོས་ཀྱི་ཡོད་སོང་ཙང་ད་ད་གི་སྦྱིན་པ་དང་ཚུལ་ཁྲིམས་གཉིས་ཀྱི་སྐོར་དེ་གོང་ལ་ཞུས་ཚར་བ་ཡིན། དེ་ནས་ལེའུ་བདུན་པ་དེ་མ་རེད། ལེའུ་དྲུག་པ་དེ་གི་བཟོད་པའི་ལེའུ་དེ་བསྟན་དགོས་རེད། ད་ཁོང་ཁྲོ་གི་དེ་ནས་ལྡོག་ཕྱོགས་བཟོད་པའི་སྐོར་དུ། ད་དེ་ཧ་ཅང་གི་གལ་ཆེན་པོ་ཞིག་རེད་བ། ད་ལེའུ་བདུན་པ་དེ་གི་བརྩོན་འགྲུས་ཀྱི་ལེའུ་དེ་བསྟན་དགོས། བརྩོན་འགྲུས་དེ་བསྟན་དགོས་རེད། ལེའུ་བརྒྱད་པ་དེ་གི་བསམ་གཏན། འོ་དེ་ནས་ལེའུ་དགུ་པ་ཤེས་རབ་ཀྱི་ལེའུ། འོ་ད་དེ་གི་དེ་ནས་ཁོ་ལེའུ་དགུ་དེ་དེ་འདྲ་ཅིག་བྱས། ད་ལེའུ་10་པ་དེ་ག་རེ་རེད་ཟེར་དུས་སྒང་ལ་ད་དེ་ཚོ་ཚང་མ་དེ་དེ་འདྲ་ཅིག་མ་སོང་བ་དེ་སྒང་ལ་ད་མཇུག་གི་བསྔོ་བ་དེ། འོ་དེ་ནས་བསྔོ་བའི་སྡེ་ཚན་ཅིག་གསུངས་ཡོད་སོང་ཙང་དེ་ལ་བསྔོ་བའི་ལེའུ་ཟེར། འོ་ད་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དེ་ལ་ཡང་ལེའུ་འོ་དེ་ནས་10་ཡོད་པ་དེ་ཁོ་གོ་རིམ་མ་སྒྲིག་སྟངས་འདྲ་བོ་དེ་དང་མ་གསུང་སྟངས་ཀྱི་ཚུལ་འདྲ་བོ་དེ་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་ད་དེ་རེད། ད་དང་པོ་ལེའུ་གི་དང་པོ་འགོ་བརྩམས་འོང་དུས་སྒང་ལ་ད་ལྟ་གི་ང་ཚོ་མཆོད་བརྗོད་དེ་རེད། ད་མཆོད་བརྗོད་དེ་ལ་ཡང་དེ་ནི་ག་རེ་རེད་ཟེར་དུས་སྒང་ལ་འདི་ཚིག་རྐང་གཉིས་འདུག་བ། ད་ཨ་ནི་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཟེར། འོ་དེ་གི་མཆོད་བརྗོད་དེ་རེད། དེ་ཟེར་དེ་ལྷག་མ་འདྲེན་པ་ལྷག་བཅས་ཀྱི་སྒྲ་རེད། འོ་འདི། ད་འདི་བདེ་གཤེགས་ཟེར་ཡ་དེ་འདི་བདེ་གཤེགས་ཟེར་ཡ་དེ་སངས་རྒྱས་ལ་ཡང་གོ་ན་འགྲིག་གི་ཡོད་རེད་ལ། བདེ་གཤེགས་ཟེར་ཡ་དེ་བདེ་བར་གཤེགས་པ་ཟེར་དེ་སངས་རྒྱས་ལ་གོ་ན་འགྲིག་གི་ཡོད་རེད། དེ་མ་ཡིན་པའི་ཡང་ཆོས་དཀོན་མཆོག་ཁོ་རང་ལ་ཡང་གོ་ན་འགྲིག་གི་ཡོད་རེད། འདི་བདེ་གཤེགས། འོ། ད་བདེ་གཤེགས་དེ་བདེ་བར་གཤེགས་པ་དེ་ལ་ག་ཚོད་ཡོང་གི་ཡོད་རེད། བདེ་བར་གཤེགས་པ་དེ་ལ་གཉིས། བཤད་ཆོག་གི་རེད། སྤྱིར་བཏང་གི་ཆ་ནས་བདེ་བར་གཤེགས་པ་ལམ་བདེ་བ་ནས་བདེ་བ་ལ་ཡ་གོང་ནས་གོང་དུ་དེ་ནི་བགྲོད་པར་བྱེད་པའམ་ལམ་བདེ་བ་ནས་བདེ་བ་ལ་ཡ་དེ་ནི་འོ་དེ་ནི་ད་ཕེབས་པས་ན་དེ་ནི་བདེ་བར་གཤེགས་པ་གཤེགས་འོ་དེ། ད་ང་ཚོ་འཁོར་བ་འདྲ་བོ་ཅིག་གི་ནང་ལ་གནས་སྡོད་མཁན་ང་དང་ང་ཞེས་བྱ་བའི་གང་ཟག་ཅིག་ཡིན་པ་ནི་ལམ་ངན་པ་ནས་ངན་པ་འགྲོ་བསྡད་མཁན་ཅིག་རེད་འདུག་ག་རེ་རེད་ཟེར་ན་ང་ཚོ་ཨ་ནི་སྒོ་གསུམ་སོ་སོ་གི་ལུས་ངག་ཡིད་གསུམ་དེ་བདག་པོ་རྒྱབ་དགོས་ཡོད་མ་རེད། ལུས་ངག་ཡིད་གསུམ་དེ་སོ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 ་གི་བདག་པོ་མ་བརྒྱབ་པ་ཡིན་ན་དེ་ལ་བརྟེན་ནས་འདི་ནས་ལས་སྡུག་པ་འདྲ་མི་འདྲ་མང་པོ་ཞིག་བསགས་འོང་གི་རེད། ལས་འདྲ་མི་འདྲ་ཅིག་བསགས་པ་ལ་བརྟེན་ནས་ལས་ཀྱི་སྟོབས་ཀྱིས་ད་སོ་སོ་སྐྱེ་བ་འདྲ་མི་འདྲ་ཅིག་དེ་ལས་ལེན་གི་ཡོད་སོང་ཙང་དམན་པའི་སྐྱེ་བ་མ་གཏོགས་བདེ་བ་ནས་བདེ་བ་འགྲོ་ཐུབ་ཀྱི་མི་འདུག་ད་དངོས་གནས་དྲང་གནས་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་དེ་ནས་སངས་རྒྱས་ཟེར་བ་དེ་འོ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་བ་དེ་ཚོ་ནི་དངོས་གནས་དྲང་གནས་དཔེ་ཁོ་ལམ་ཉམས་ལེན་གྱི་རིམ་པ་དེ་ཚོ་གོང་ནས་གོང་དུ་ཡར་འཕེལ་འགྲོ་འོང་དུས་གང་ལམ་བདེ་བ་ནས་བདེ་བ་ལ་ཡར་གཤེགས་འགྲོ་ཡ་མ་གཏོགས། འོ་དེ་ཅིག་ལམ་ངན་པ་ལ་དེ་ནི་ཕེབས་ཡ་དེ་ནི་རྩ་བ་ཉིད་ནས་ཡོད་མ། གཤེགས་པ་དེ་འགྲོ་བ་རེད་བ། བདེ་བར་གཤེགས་པ་བདེ་གཤེགས་འོ་དེ་རེད་ད། ད་བདེ་བར་གཤེགས་པ་ཟེར་དུས་སྒང་ལ་ང་ཚོ་ཅིག་ཕྱི་ལོགས་ཀྱི་ལམ་ཁ་འདྲ་བོ་ཅིག་ལ་བསམ་བློ་བཏང་དགོས་བཏང་ཡ་ཡོད་མ་རེད། གཙོ་བོ་གཙོ་བོ་དེ་ག་རེ་རེད་ཟེར་འདི་ཚོའི་ནང་ལ་གསུངས་པ་ནང་བཞིན་དུ་རང་རང་སོ་སོ་གི་ཐོས་པ་བྱས་བསམ་པ་བྱས་འོ་དེ་ནས་སྒོམ་པ་བྱས་ནས་ཉམས་ལེན་བྱས། ཉམས་ལེན་བྱས་ནས་སོ་སོ་གི་སེམས་རྒྱུད་དེ་ཡག་རུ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 ་འགྲོ་འོང་དུས་སྒང་བདེ་བར་གཤེགས་པ་ཟེར་དོན་དག་དེ་གི་བསམ་བློ་བཏང་དགོས་རེད། ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་དུས་སྒང་ཅིག་སྨོན་ལམ་འདྲ་བོ་བརྒྱབ་ནས་དེ་འདྲ་བྱས་ཏེ་ཡུལ་གྱི་ཞིག་ནམ་མཁའ་ཞིག་ནས་མར་པར་རིས་ཙེ་བབས་ཡོང་ཡ་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན་དཔེ་དེ་ག་ནོར་བ་རེད། ད་འདི་གནས་སྐབས་ལ་སངས་རྒྱས་དང་ང་ཚོ་ཟེར་དུས་སྒང་ལ་ཐག་རིང་པོ་འདྲ་བོ་བསམ་བློ་བཏང་། འོ། དེ་ནས་ད་ནམ་ཞིག་གི་ཚེ་ན་སྨོན་ལམ་བརྒྱབ་དེ་འདྲ་བྱས་པ་ཡིན་ན་པར་རིས་ཆར་པ་དང་ཁ་བ་བབས་པ་ནང་བཞིན་ཡུལ་གྱི་ཞིག་ནས་མར་བབས་ཡོང་ཡ་འདྲ་བོ་བསམ་བློ་བཏང་ན་དཔེ་དེ་ག་ནོར་བ་རེད། ང་ཚོ་སངས་རྒྱས་ཟེར་སོ་སོ་གི་ཉམས་ལེན་བྱས་སོ་སོ་གི་དཔེ་དེ་འདྲ་འོ་དེ་ནས་དཀའ་ལས་བརྒྱབ་སློབ་སྦྱོང་བྱས་ཉམས་ལེན་བྱས། ཆོས་ཟེར་ཡ་དེ་སོ་སོ་གི་སེམས་རྒྱུད་དེ་བཟོ་བཅོས་བརྒྱབ་ནས་ཡ་སོ་སོ་གི་སེམས་རྒྱུད་དེ་ཡག་རུ་ཡག་རུ་ཡག་རུ་འགྲོ། ཨ་ནི་སོ་སོ་གི་བསམ་བློ་ངན་པ་དེ་ཚོ་ཉུང་རུ་ཉུང་རུ་འགྲོ། པར་རིས་ཚེ་བསམ་བློ་ངན་པ་དེ་ཚོ་ཚང་མ་དང་གཙང་མ་གཙང་རྐྱང་ཅིག་མེད་པ་ཆགས་སོང་པ་ཡིན་ན་དེ་ལ་ཡ་སངས། སངས་པ་ཟེར་དུས་ང་ཚོ་མ་རིག་གཉིད་ལས་སངས་ཕྱིར་དང་ཟེར་གི་འདུག་སངས་ཟེར། འོ་སྒྲིབ་པ་ ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ལས་གཉིས་དང་བྲལ་བའམ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་སྤངས་པས་ན་སངས་ཟེར། རྒྱས་ཟེར་དུས་སྒང་ད་དེ་འདྲའི་གི་ཉོན་སྒྲིབ་དང་ཤེས་སྒྲིབ་སྒྲིབ་པ་ཡོངས་སུ་སྤངས་ཚར་དུས་སྒང་ལ་ཤེས་བྱ་ཐམས་ཅད་ཐོགས་མེད་དུ་གཟིགས་ཀྱི་ཡོད་སོང་ཙང་ཡོན་ཏན་ཐམས་ཅད་སོ་སོ་གི་རྒྱུད་ལ་སྐྱེ་ཡོང་གི་ཡོད་སོང་ཙང་རྒྱས་པ་ཟེར། སངས་རྒྱས་ཟེར། འོ་ང་རང་ཚོ་ཡིན་པ་ཡིན་ན་དེ་ནས་བྱས་ནས་ཡ་སེམས་རྒྱུད་དེ་ཡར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 ་འགྲོ་ནས་སངས་རྒྱས་ཆགས་ཡ་ཡོད་རེད་པས་ཟེར་ན་ཡོད་རེད། འོ་སོ་སོ་ཡར་ཡར་བྱས་ནས་སངས་རྒྱས་ཆགས་འགྲོ་ཡ་འགྲོ་བསམ་བློ་བཏང་དགོས་རེད། དཔེར་ན་ང་ཚོ་ང་རྒན་ལགས་ཅིག་བྱེད་ཀྱི་ཡིན་འགྲོ་ཅིག་ཡང་ན་ང་ཚན་རིག་པ་ཅིག་བྱེད་ཀྱི་ཡིན་འགྲོ་ཅིག་ལབ་པ་ཡིན་ན། ད་ག་རེ་བྱེད་དགོས་རེད། བསམ་བློ་ག་རེ་བཏང་དགོས་རེད། ངས་སློབ་སྦྱོང་བྱས་ནས་སོ་སོ་རྒན་ལགས་ཅིག་བྱེད་ཀྱི་ཡིན་ན་ག་རེ་རྒན་ལགས་ཅིག་དབྱིན་ཇིའི་རྒན་ལགས་ཡང་ན་བོད་ཡིག་རྒན་ལགས་ཡང་ན་ནང་ཆོས་རྒན་ལགས་ག་རེ་བྱེད་པ་ཡིན་ན་དོན་དང་པོ་སོ་སོ་གི་དེ་གང་ཁོ་སོ་སོ་གི་སློབ་མ་ལ་གང་བསླབ་བྱ་དེ་སོ་སོ་གི་ངེས་པར་དུ་བསླབ་དགོས་ཀྱི་འདུག་སོ་སོ་གི་དེ་བསླབ་དེ་དཔེ་སོ་སོ་གི་ཤེས་པ་བྱེད། སོ་སོ་ཡག་པོ་ཅིག་ཤེས་ནས་མི་ལ་བསླབ་དགོས་ཀྱི་རེད་མ་གཏོགས་སོ་སོ་གི་ཁྱོན་ནས་ང་མ་ཤེས་ནས་འོ་ད་ང་དཔེ་དགེ་རྒན་ཅིག་མ་འོངས་པ་ང་དགེ་རྒན་ཅིག་རག་པ་ཤོག་བསམ་ནས་སྨོན་ལམ་བརྒྱབ་བསྡད་པ་ཡིན་ན་དེ་ནམ་ཡང་ཡོང་ཡ་ཡོད་མ་རེད་བ། སོ་སོ་དགེ་རྒན་ཅིག་གི་ལས་ཀ་ངེས་པར་དུ་ལས་སྙིང་བྲོ་གི་ཡོད་པ་ཡིན་ན་སོ་སོ་ད་ལྟ་དགེ་རྒན་གྱི་སློབ་སྦྱོང་དེ་ཚང་མ་དེ་སོ་སོ་གི་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱེད་དགོས་ཀྱི་རེད། ཉམས་ལེན་བྱེད་དགོས་ཀྱི་རེད། དེ་མ་བྱས་ནས་མ་འོངས་པ་དགེ་རྒན་ཆགས་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་སོ་སོ་ཚན་རིག་པ་ཅིག་བཟོ་སྙིང་བྲོ་གི་ཡོད་པ་ཡིན་ན་ཚན་རིག་ག་རེ་ག་རེ་ཡིན་པ་ཡིན་ན་དེ་ཁོ་འོ་དེ་ནས་ཚང་མ་དེ་སྦྱང་དགོས་ཀྱི་རེད། དེ་སོ་སོ་གི་དཀའ་ལས་བརྒྱབ་ནས་སྦྱང་དགོས། སོ་སོ་གི་རྒན་ལགས་ཚོ་གི་སོ་སོ་ལ་སློབ་པ་གནང་བཞིན་དུ་སོ་སོ་གི་སྦྱང་། འོ་སོ་སོ་གི་ལག་ལེན་ལ་འཁེལ། དེ་ནས་བྱས་ནས་ཡ་ཡ་ཡ་བྱས་ནས་སོ་སོ་པར་རིས་ཚན་རིག་ཡག་པོ་ཅིག་ཤེས་སོང་པ་ཡིན་ན་དེ་ནས་མི་ལ་སློབ་པ་ཡིན་ན་ཡང་མི་ལ་ཕན་ཐོགས་འགྲོ་གི་རེད་བ། འོ་ད་ང་ཚོ་སངས་རྒྱས་ཟེར་ཡ་དེ་དེ་ནང་བཞིན་གྱི་བསམ་བློ་བཏང་དགོས་ཀྱི་ཡོད་རེད། མ་གཏོགས་འོ་དེ་ནས་གཞན་དག་འདི་ག་རེ་ཟེར་ནང་ཆོས་ཟེར་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་སློབ་སྦྱོང་གི་སྡེ་ཚན་ཅིག་རེད་མ་གཏོགས། འོ་ཅིག་ད་ག་ཚེ་ལྷ་གསོལ་ཀླུ་གསོལ་འདྲ་བོ་ཅིག་བྱས་སྨོན་ལམ་འདྲ་བོ་བརྒྱབ་དེ་གང་ལ་བར་ཅིག་དཀོན་མཆོག་གི་མ་དངོས་གྲུབ་འདྲ་བོ་ཅིག་གནང་བཞག་ཡོད་དེ་ནི་རྩ་བ་ཉིད་ནས་ཡོད་མ་རེད་དེ། འོ་དེ། འོ་ནས་འདི་གང་ལ་ད་ངས་འདི་ག་རེ་ཟེར་ཞུ་གི་ཡོད་ཟེར་འདི་བདེ་གཤེགས་བདེ་བར་གཤེགས་པ་ཟེར་ནས་དེ་ཤེས་ནས་ཕར་འཁྲུལ་ནས་དེ་འདྲ་ཅིག་བཤད་སོང་། ད་བདེ་གཤེགས་ཟེར་དེ་གང་ལ་བདེ་བར་གཤེགས་པ་དེ་ལ་སྤངས་པ་བདེ་བར་གཤེགས་པ་དང་རྟོགས་པ་བདེ་བར་གཤེགས་པ་ཟེར་ནས་གཉིས་ཡོང་གི་རེད། ད་སྤངས་པ་བདེ་བར་གཤེགས་པ་ཟེར་ན་ག་རེ་ཟེར་ན་སྤངས་པ་བདེ་བར་གཤེགས་པ་ཟེར་སྤངས་པ་ཕུན་སུམ་ཚོགས་པ། སྤངས་པ་ཕུན་སུམ་ཚོགས་པ་ཟེར་ན་ག་རེ་ལ་ཟེར་དགོས་རེད་ཟེར་ཏེ། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་པའི་སྤངས་པ་དེ་ལ་ཡང་སྤངས་པ་ཕུན་སུམ་ཚོགས་པ་ཟེར། དེ་འགོག་བདེན་གྱི་ཆ། ང་ཚོ་བདེན་པ་བཞི་གི་ནང་ནས་བྱས་པ་ཡིན་ན་འགོག་བདེན་གྱི་ཆ་དང་གསུངས་ཡོང་དགོས་རེད། འོ་དེ་ང་ཚོ་ནམ་རྒྱུན་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར་ཏེ་ཆོས་ཟེར་དུས་སྒང་ལ་ཆོས་དེ་ག་རེ་རེད་ཟེར་དུས་སྒང་ལ་ཆོས་དེ་གཙོ་བོ་དེ་ཆོས་དཀོན་མཆོག་དེ་ག་རེ་རེད་ཟེར་དུས་སྒང་ལ་འགོག་བདེན་དང་ལམ་བདེན་གཉིས་པོ་དེ་རེད། བདེན་པ་བཞི་གི་ནང་ནས་བདེན་པ་ཕྱི་མ་གཉིས་པོ་དེ་རེད། བདེན་པ་ཕྱི་མ་གཉིས་ཀྱི་ནང་ནས་དེ་ནི་འགོག་བདེན་གྱི་ཆ་དེ་ག་རེ་རེད་ཟེར་ཚེ་ཉོན་སྒྲིབ་སྤངས་པའི་སྤངས་པ། ཤེས་སྒྲིབ་སྤངས་པའི་སྤངས་པ། འོ་དེ་ཚོ་ལ་འགོག་པའི་བདེན་པ་ཟེར་དེ་རེད། འོ་ད་སངས་རྒྱས་འཕགས་པའི་རྒྱུད་ཀྱི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་པའི་སྤངས་པ་དེ་ལ་ཡང་སྤངས་པ་བདེ་བར་གཤེགས་པ་ཟེར། ད་སྤངས་པ་མཐར་ཐུག་སྤངས་པ་གི་ནང་ནས་སྤངས་པ་ཡག་ཤོས། སྤངས་པ་སྤུས་དག་ཤོས། སྤངས་པ་དྲག་ཤོས་དེ་ཡིན་སོང་ཙང་ཁོ་ལ་ཡང་སྤངས་པ་བདེ་བར་གཤེགས་པ་ཟེར་དགོས་རེད་ད། འོ་འདི་རེད། ད་སྤངས་པ་བདེ་བར་གཤེགས་པ་དེ་ལ་ཡང་ཨ་ནི་ག་རེ་རེད་ཟེར་དུས་སྒང་ལ་ཡོན་ཏན་གསུམ་ཚང་བ་ཟེར། འོ་སྤངས་པ་ཁྱད་པར་གསུམ་ལྡན་ཟེར། འོ་དེ་སྤངས་པ་ཁྱད་པར་གསུམ་ལྡན་དེ་ག་རེ་རེད་ཟེར་དུས་སྒང་ལ་ལེགས་པར་སྤངས་པ། མ་ལུས་པར་སྤངས་པ། དེ་ནས་སླར་མི་ལྡོག་པར་སྤངས་པ་ཟེར། འོ་འདི་རེད་ད། ད་དེ་ག་རེ་རེད་ཟེར་དུས་སྒང་ལ་ལེགས་པར་སྤངས་པ་ཟེར་དུས་ང་ཚོ་དཔེར་ན། བསམ་གཏན་གྱི་དངོས་གཞི་དང་ཞི་གནས་དང་ལྷག་མཐོང་ཐོབ་པའི་ད་ཕྱི་རོལ་པ་དང་འོ་དེ་འདྲ་གི་འོ་བསམ་གཏན་སྒོམ་ནས་ཉམས་ལེན་པ་དེ་འདྲ་གི་མང་པོ་ཡོད་རེད། འོ་དེ་ཚོ་ཡིན་ན་ཡང་གནས་སྐབས་ཀྱི་ཆ་ནས་ང་ཚོ་འདོད་པའི་ཉོན་མོངས་རགས་པ། ཁོང་ཁྲོ་ལ་སོགས་པ་དང་དེ་ཚོ་གནས་སྐབས་ཀྱི་ཆ་ནས་ཁོ་ཚོ་གི་ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས་ཁོ་ཚོ་གི་རྒྱུད་ཀྱི་ཉོན་མོངས་དེ་ཚོ་གནས་སྐབས་ཀྱི་ཆ་ནས་ཉོན་མོངས་རགས་པ་དེ་ཚོ་གནས་སྐབས་མེད་པ་ཆགས་འགྲོ་གི་རེད། གནས་སྐབས་མེད་པ་ཆགས་འགྲོ་གི་རེད་དེ། དེ་གཙང་མ་གཙང་རྐྱང་མེད་པ་ཆགས་ཡོད་རེད་པས། ཁོ་ས་བོན་དང་བཅས་པ་བག་ཆགས་དང་བཅས་པ་རྩ་བ་ནས་མེད་པ་བཟོ་ཐུབ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་བཟོ་ཐུབ་ཡོད་མ་རེད། འོ་དེ་ཡིན་སོང་ཙང་ཕྱི་རོལ་པའི་སྤངས་པ་ལས་ཁྱད་པར་དུ་འཕགས་པ་བསྟན་པའི་ཆེད་དུ་འོ་དེ་ནི་ལེགས་པར་སྤངས་པ་ཟེར་དེ་འོ་གསུང་གི་ཡོད་རེད། འོ་འདི་རེད། དེ་ནི་མ་ལུས་པར་སྤངས་པ་ཟེར། མ་ལུས་པར་སྤངས་པ། འོ་ད་དེ་གང་ལས་དེ་ཚེ་ཞུ་བ་ཡིན་ན་དེ་འགྲིག་འདུག་འོ་དེ་ངས་ད་གིན་ཞུ་བ་དེ་རེད། དཔེར་ན་བསམ་གཏན་གྱི་དངོས་གཞི་དང་ཞི་གནས་ལྷག་མཐོང་དང་བསམ་གཏན་གྱི་དངོས་གཞི་ལ་སོགས་པ་ཐོབ་མཁན་གྱི་འོ་དེ་ཏིང་ངེ་འཛིན་གྱི་ཉམས་ལེན་དཔེ་ཚད་མཐོན་པོ་ཡོད་དེ་ཉིད་དེ་འགྲིག་གི། འོ་དེ་ནི་ཕྱི་རོལ་པ་དང་དེ་འདྲ་ཡང་ཡོང་གི་ཡོད་རེད། མངོན་ཤེས་རྫུ་འཕྲུལ་ས་ལ་འཛུལ་ཐུབ་མཁན། གནམ་ལ་འཕུར་ཐུབ་མཁན། འོ་ད་དེ་འདྲ་གི་དཔེ་མེ་གི་ནང་ལ་མཆོངས་ན་ཡང་ཚིག་མི་ཐུབ་མཁན། འོ་དེ་འདྲ་མང་པོ་ཡོད་རེད་དེ། འོ་དེ་ཚོ་ག་རེ་རེད་ཟེར། གཙོ་བོ་ཏིང་ངེ་འཛིན་དང་དེ་འདྲ་གི་ནུས་པའི་སྟོབས་ཀྱིས་དེ་འདྲ་ཡོང་གི་ཡོད་རེད། ཡིན་ན་ཡང་དེ་ཚོ་ཡི་གི་རྒྱུད་ལ་ཡང་ཉོན་མོངས་དེ་གནས་སྐབས་མངོན་དུ་མ་གྱུར་བ་ཙམ་རེད་མ་གཏོགས་ཉོན་མོངས་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་མ་རེད། ཡིན་ན་ཡང་ད་ལྟ་འདི་སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ནི་སྤངས་པ་དེ་ག་རེ་རེད་ཟེར་དུས་དེ་འདྲ་ཙམ་མ་རེད། ཁོ་ས་བོན་དང་བཅས་པ་བག་ཆགས་དང་བཅས་པ་གཙང་མ་གཙང་རྐྱང་དེ་ནི་སྤངས་ཡོད་སོང་ཙང་ལེགས་པར་སྤངས་པ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོ་དེ་ད་དེ་ནི་དེ་ཕྱིས་སུ་སོ་སོ་གི་རྒྱུད་ལ་ཁྱོན་ནས་སྐྱེ་རྒྱུ་མེད་པ་བཟོ་བཞག་ཡོད་རེད་ད། གཞན་དག་དེ་ཚོ་གི་རྒྱུད་ལ་མངོན་དུ་མི་འགྱུར་བ་ཙམ་རེད་མ་གཏོགས་ནམ་ཞིག་གི་ཚེ་ན་ཡང་རྐྱེན་གཅིག་འཕྲད་འོང་དུས་སྒང་ལ་སོ་སོ་གི་རྒྱུད་ལ་ཡང་འོ་དེ་ནི་སྐྱེ་ཡོང་གི་རེད། འོ་དེ་ཁོ་ག་རེ་རེད་ཟེར་ན་ས་བོན་ནམ་བག་ཆགས་ཁོ་རྩ་བ་ནས་མེད་པ་བཟོ་མ་ཐུབ་ཡིན་སོང་ཙང་འོ་དེ་ནི་ཅིག་ཡོང་གི་རེད། འོ་དེ། འོ་དེ། དེ་ནས་ང་རང་ཚོ་ཡང་ད་ཅིག་ཕྱི་རྒྱལ་ཡིན་ན་རེད། ད་དེ་མང་པོ་ཞིག་གི་ཞི་གནས་དང་ལྷག་མཐོང་། འོ་དེ་ནང་ནས་ཀྱང་ཅིག་ཞི་གནས་ཀྱི་ཉམས་ལེན་ཙམ་ཐོབ་སོང་པ་ཡིན་ན་ད་ནང་པའི་གི་ཆོས་ཀྱི་ཉམས་ལེན་ཚད་མཐོན་པོ་ལ་སླེབས་ཡོད་ཡ་འགྲོ་ཅིག་འོ་དེ་འདྲ་གི་ལྟ་གི་འདུག་འོ་དེ་ཚོ་མ་རེད། དེ་ག་རེ་རེད། ང་ཚོ་ཕྱི་ནང་ཐུན་མོང་གི་ཁོ་ཉམས་ལེན་ཅིག་ཆགས་དགོས་རེད། དེ་ནང་པའི་ཐུན་མོང་མ་ཡིན་པའི་ཉམས་ལེན་འགྲོ་བ་མ་རེད། ད་ནང་པའི་ཐུན་མོང་མ་ཡིན་པའི་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་ག་རེ་བདེན་བཞི་དང་འབྲེལ་བའི་ཐོག་ནས་འོ་འདི་ཉམས་ལེན་བྱེད་འོང་དུས་སྒང་ལ་ད་དངོས་གནས་ནང་པའི་ཐུན་མོང་མ་ཡིན་པའི་འོ་དེ་ནི་ཞི་གནས་དང་ལྷག་མཐོང་སྒོམ་སྟངས་འོ་དེ་འདྲ་ཆགས་ཀྱི་ཡོད་རེད། བདེན་བཞི་དང་མ་འབྲེལ་བའི་འོ་དེ་ནི་ཅིག་ཞི་གནས་དང་དེ་འདྲ་གི་ཉམས་ལེན་བྱེད་པ་ཡིན་ན་དེ་འོ་དེ་ནི་ནང་པའི་ཐུན་མོང་མ་ཡིན་པའི་ཉམས་ལེན་ཆགས་ཀྱི་ཡོད་མ་རེད། འོ་དེ་ཚོ་ཡང་ཁྱེད་རང་ཚོ་སེམས་ལ་ངེས་པར་དུ་བསམ་བློ་བཏང་དགོས་ཡ་ཅིག་ཆགས་དགོས་རེད། ད་འདི་ནི་མ་ལུས་པ་སྤངས་པ་ཟེར་དེ་ག་རེ་དང་ཁྱད་པར་འཕགས་པ་བསྟན་དགོས་རེད། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་འདི་ནི་སྤངས་པ་འགོག་བདེན་དེ་དང་ང་ཚོ་ཉན་རང་དགྲ་བཅོམ་པ་ཟེར། ང་ཚོ་ནང་པ་ཡིན་པ་ཡིན་ན་ཡང་ནང་པའི་ནང་ལོགས་ལ་ཉན་ཐོས་དང་རང་རྒྱལ་དགྲ་བཅོམ་ཟེར་ནས་དེ་ནི་ཡོང་དགོས་རེད་བ། ད་ཉན་ཐོས་དང་རང་རྒྱལ་དགྲ་བཅོམ་གྱི་རྒྱུད་ཀྱི་ཨ་ནི་ཉོན་སྒྲིབ་སྤངས་པའི་སྤངས་པ་དེ་མ་ལུས་པ་སྤངས་པ་མ་རེད། མ་ལུས་པ་སྤངས་པ་མ་ཡིན་དེ་ག་རེ་རེད་ཟེར་ན་ང་ཚོ་སྒྲིབ་པ་དེ་ལ་ང་ཚོའི་རྒྱུད་ལ་སྒྲིབ་པ་དེ་ལ་གཉིས་ཡོང་དགོས་རེད། སྒྲིབ་པ་གཉིས་དེ་ག་རེ་ཟེར། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་དེ་རེད་བ། ད་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀྱི་ནང་ནས་ཁོ་ཚོ་ག་རེ་རེད་ཟེར། དགྲ་བཅོམ་པ་ཟེར། དགྲ་ག་རེ་བཅོམ་ཡོད་རེད་ཟེར། ཉོན་མོངས་པའི་དགྲ་དེ་བཅོམ་ཡོད་རེད། ཉོན་མོངས་པའི་དགྲ་དེ་བཅོམ་ཐུབ་ཡོད་རེད། ཉོན་མོངས་པའི་དགྲ་དེ་གཙང་མ་གཙང་རྐྱང་སྤངས་ཐུབ་ཡོད་རེད། ཡིན་ན་ཡང་ད་ལྟ་སྒྲིབ་པ་གཅིག་ལྷག་བསྡད་ཡོད་རེད། སྒྲིབ་པ་གཅིག་དེ་ག་རེ་ཟེར། ཤེས་བྱའི་སྒྲིབ་པ་ཟེར། ཤེས་བྱ་ཡོངས་སུ་ཤེས་པ་ལ་འོ་དེ་ནི་སྒྲིབ་བསྡད་ནི། དོན་དག་ཤེས་བྱ་ག་རེ་ཟེར། བདེན་པ་གཉིས། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཅིག་ཅར་དུ་ཤེས་པའི། འོ་དེ་ནི་ཅིག་ཅར་དུ་ཤེས་པ་ལ་ཡང་དེ་ནི་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ལ་ཤེས་སྒྲིབ་ལབ་དགོས་རེད། ཤེས་བྱའི་སྒྲིབ་པ་ལབ་དགོས་རེད། འོ་དེ་འདྲ་གི་སྒྲིབ་པ་དེ་སྤང་ཐུབ་མེད་སོང་ཙང་ཁོ་ཚོ་སྒྲིབ་པ་ཕྱོགས་གཅིག་མ་གཏོགས་སྒྲིབ་པ་ཕྱོགས་ཐམས་ཅད་ནས་སྤངས་མེད་སོང་ཙང་མ་ལུས་པ་སྤངས་པ་དེ་མ་རེད། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་གྱི་རྒྱུད་ཀྱི་འགོག་བདེན་དེ། ཨ་ནི། མ་ལུས་པར་སྤངས་པ་མ་རེད། མ་ལུས་པར་སྤངས་པ་མ་ཡིན་ཏེ་ཉོན་སྒྲིབ་ཙམ་མ་གཏོགས་ཤེས་སྒྲིབ་སྤང་ཐུབ་ཡོད་མ་རེད་ཟེར། དོན་དག་དེ་རེད། དེ་ཡིན་དུས་སྒང་ལ་སྤངས་པ་ཕྱོགས་རེ་བ་ཅིག་རེད། ཁོ་ཚོ་ལ་དགྲ་བཅོམ་པ་ཟེར་དགོས་དེ་ག་རེ་རེད། ཁོ་ཉོན་སྒྲིབ་དེ་སྤང་ཐུབ་ཀྱི་ཡོད་སོང་ཙང་དགྲ་བཅོམ། ད་ང་ཚོ་ལ་དཔེ་དངོས་སུ་དཀའ་ངལ་བཟོ་མཁན་དེ་དང་རྙོག་དྲ་ཚང་མ་བཟོ་མཁན་དེ་ག་རེ་རེད། ཉོན་མོངས་པ་དེ་ང་ཚོ་གི་དགྲ་ཆེ་ཤོས་ཅིག་ཡིན་སོང་ཙང་འོ་དེ་སྤང་ཐུབ་ཡོད་རེད། འོ་དེ་སྤང་ཐུབ་ཡོད་སོང་ཙང་ཁོ་ཚོ་ལ་དགྲ་བཅོམ་པ་ཟེར་དགོས་རེད། ད་ང་རང་ཚོ་ཚང་མའི་དགྲ་ཟེར་དེ་དགྲ་དེ་གཙོ་བོ་དེ་ང་ཚོ་སེམས་ཅན་ཐམས་ཅད་ཀྱི་དགྲ་དངོས་གནས་དེ་ག་རེ་རེད་ངོས་འཛིན་བྱེད་དགོས་རེད། འོ་དེ་འདི་སྒང་ལ་ཉོན་མོངས་པའི་དགྲ་འདི་འདོད་ཆགས་ཁོང་ཁྲོ་ང་རྒྱལ་རྩ་ཉོན་དང་ཉེ་ཉོན་ལ་སོགས་པ་དེ་ཚོ་ད་ང་ཚོ་ཚང་མའི་དངོས་གནས་དྲང་གནས་དགྲ་བོ་དངོས་གནས་དེ་རེད། དགྲ་བོ་ཟེར་དུས་སྒང་ལ་ཕྱི་ལོགས་ཀྱི་དགྲ་བོ་ཟེར་ཡ་དེ་ང་ཚོ་ལ་ཅིག་ང་ཚོ་ཁོ་ཚོ་དགྲ་བོ་རེད་ཟེར་ནས་ཅིག་ངོས་འཛིན་འདྲ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཁོ་ཚོ་ང་ཚོ་ལ་དཀའ་ངལ་བཟོ་གི་འདུག་ཁོ་ང་ལ་རྡུང་གི་འདུག་ཁོ་ང་ལ་མཐོང་ཆུང་བྱེད་ཀྱི་འདུག་ཁོ་ང་ལ་ཡ་དེ་བསད་ཀྱི་འདུག་ཟེར་དོན་དག་དེ་མ་གཏོགས་ཡོད་མ་རེད་བ། ད་དེ་རེད། ད་ཡིན་ན་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་སོ་སོ་ལ་ཕྱི་ལོགས་ཀྱི་ང་ཚོ་དགྲ་བོ་དེ་གི་མི་ཞིག་སོ་སོ་ལ་དགྲ་བོ་ཅིག་ཡོད་ན་ཚེ་འདི་ལ་ཡང་སོ་སོ་ལ་དཀའ་ངལ་སྤྲད་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཚེ་འདི་ཙམ་རེད་མ་གཏོགས་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་ལ་སོ་སོ་ལ་དཀའ་ངལ་དེ་བཟོ་ཐུབ་ཀྱི་ཡོད་རེད་པས་ཟེར་ན་དཀའ་ངལ་དེ་བཟོ་ཐུབ་ཀྱི་ཡོད་མ་རེད། དཀའ་ངལ་བཟོ་བའི་ནུས་པ་ཡོད་མ་རེད། ཡིན་ན་ང་རང་ཚོ་གི་རྒྱུད་ཀྱི་དགྲ་ཉོན་མོངས་དུག་གསུམ་དེ་གི་ཚེ་འདི་ཙམ་དུ་མ་ཟད་པའི་སྐྱེ་བ་ཕྱི་མ་ཕྱི་མ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ལ་ཡང་སོ་སོ་ལ་ཡང་དེ་ནི་དཀའ་ངལ་དེ་བཟོ་གི་ཡོད་རེད། ང་ཚོ་ལ་ཡང་མི་འདོད་པ་སྣ་དགུ་ཡོང་ཡ་དང་ད་ནད་ན་ཚ་ལ་སོགས་པ་ནི་འོ་དེ་ནི་བྱུང་ཡ་དེ་ཚོ་གཙོ་བོ་དེ་དེ་གི་རྩ་བ་དེ་ག་རེ་རེད་ཟེར་དུས་ཉོན་མོངས་ལ་ཐུག་བསྡད་དགོས་རེད། འོ་དེ། གཙོ་བོ་དེ་ཉོན་མོངས་ལ་ཐུག་བསྡད་དགོས་རེད། དཔེར་ན་ང་ཚོ་དཔེ་བཞག་པ་ཡིན་ན་ད་ད་རེས་རྒྱ་ནག་ནས་མཆེད་པའི་ཡམས་ནད་འདི་ཡིན་ན་རྩ་བ་ཡར་ཡར་བལྟས་སོང་པ་ཡིན་ན་དོན་དག་འདོད་རྔམ་ལ་ཐུག་འགྲོ་གི་ག་རེ་རེད་ཟེར་ཏེ་དེ་མི་གི་འདོད་རྔམ་གྱི་དབང་གིས་ད་དེ་གི་ཅིག་སེམས་ཅན་འདྲ་མི་འདྲ་གི་ཤ་ཟ་བ་ལ་བརྟེན་ནས་བྱུང་རེད་ཟེར་བ་ཡིན་ན་དོན་དག་ག་རེ་རེད་ཟེར་ན་དེ་འདོད་རྔམ་གྱི་དབང་གིས་ཤ་ལ་རྔམ། ཤ་ལ་རྔམ་པའི་དབང་གིས་གཞན་སེམས་ཅན་གྱི་ཚེ་སྲོག་འཕྲོག་པའི་ཐོག་ནས་རང་ཉིད་ཀྱི་དེ་ཟ། དེ་ཟ་བ་ལ་བརྟེན་ནས་ཁོ་གི་དེ་ནི་ག་རེ་ཟ་ཁོ་གི་དེ་ནི་ལུས་ཁམས་ལ་ཡོད་པའི་དེ་ནི་གི་འོ་འབུ་སྲིན་ཟེར་ན་མི་འདུག་དེ་དུག་སྲིན་དེ་ཚོ་ང་ཚོ་མི་ལ་ཕོག་ནས་དེ་གི་ན་ཚ་སྐྱེ་གི་ཡོད་ན་རེད། མི་གི་ཆེད་དམིགས་ཀྱིས་བཟོས་ནས་འོ་དེ་ནི་གི་ན་ཚ་དེ་ནི་ཡོང་བ་ཡིན་ན་རེད། དེ་མདོར་བསྡུས་ཡང་ན་ག་རེ་བྱས་པ་ཡིན་ན་ཡང་དེ་གི་རྩ་བ་དེ་ག་རེ་རེད་ཟེར་ཉོན་མོངས་ལ་ཐུག་གི་ཡོད་པ་དེ་ད་ང་ཚོ་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད་དེ། འོ་དེ་ད་རེས་ཀྱི་ན་ཚ་དེ་ཡིན་པ་ཡིན་ན་ཁོ་རང་གི་ཡ་འབྱུང་རྐྱེན་རྩ་བ་དེ་དོན་དག་ཆགས་སྡང་རྨོངས་གསུམ་ལ་ཐུག་འགྲོ་གི་ཡོད་རེད་དེ། འོ་དེ་ཡིན་དུས་སྒང་ལ་དཀའ་ངལ་དང་ན་ཚ་ག་རེ་དེ་ཡིན་པ་ཡིན་ན་ཡང་ཁོ་རྩ་བ་ནང་པའི་སྨན་གཞུང་གི་ནང་ལོགས་ལ་ཡིན་ན་ད་འོ་ང་ཚོ་ན་ཚ་ག་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་ཚང་མ་དེ་གཙོ་བོ་རླུང་མཁྲིས་བད་ཀན་གསུམ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཚོ་ཡག་དེ་ནས་བསྟེན་འོང་དུས་སྒང་ལ་ཆགས་སྡང་རྨོངས་གསུམ་ལ་ཐུག་གི་རེད་ཟེར་ཏེ་དེ་ཚོ་ཧ་ཅང་གི་དངོས་གནས་དྲང་གནས་ད་དེ་རིང་སང་ཉིན་དེ་འདྲའི་བྱས་ནས་ཉམས་ཞིབ་བྱས་ད་དེ་ནས་མང་པོ་ཅིག་བྱས་འོང་དུས་སྒང་ལ་ཡ་ཁོ་ཏག་ཏག་ཅིག་འགྲོ་བསྡད་ཅིག་འོ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་རེད་ད། འོ་ད་དེ་རེད་ད། དོན་དག་ཉན་རང་དགྲ་བཅོམ་པའི་རྒྱུད་ཀྱི་འགོག་བདེན་ལས་ཁྱད་པར་དུ་འཕགས་པ་གོ་བའི་ཆེད་དུ་མ་ལུས་པར་སྤངས་པ། སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་སྒྲིབ་པ་ཆ་གཅིག་སྤངས་པའི་སྤངས་པ་ཅིག་མ་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་པའི་སྤངས་པ་སྤངས་པ་གཙང་མ་གཙང་རྐྱང་ཅིག་རེད་ཟེར་གོ་ད། འོ་དེ་རེད་ད། ད་དེ་འགྲིག་སོང་། འོ་དེ། ད་དེ་ནས་སླར་མི་ལྡོག་པར་སྤངས་པ་ཟེར་འོ་དེ་དེ་རེད་ད། ད་སླར་མི་ལྡོག་པར་སྤངས་པ་ཟེར་དེ་ད་འོ་ནི་བྱང་སེམས་འཕགས་པ་ལ་སོགས་པ་འོ་དེ་ཚོ་གི་དེ་ནི་སྤངས་པ་ལས་ཀྱང་ཁྱད་པར་དུ་འཕགས་པ། འོ་དེ་ནི་ཨ་ལས་ད་དེ་དེ་ཚེ་དེ་འདི་རེད་འདུག་ད་འགྲིག་འདུག་ད་གི་ངས་དེ་ཚེ་གོ་རིམ་འདི་དེ་ཚེ་འདི་འགྲིག་གི་མེད་ཟེར། འོ་དེ་ནི་ད་གི་དང་པོ་དེ་ད་ག་རང་རེད། ལེགས་པར་སྤངས་པ་ཟེར་ཕྱི་རོལ་པའི་སྤངས་པ་ལས་ཁྱད་པར་དུ་འཕགས་པ་ཟེར། ཨ་ནི་མ་ལུས་པར་སྤངས་པ་ཟེར་དེ་ད་ནི་ང་ཚོ་སློབ་ལམ་གྱི་སློབ་པའི་སློབ་པ་འཕགས་པའི་སྤངས་པ་དེ་ཚོ་ལས་ཁྱད་པར་དུ་འཕགས་པ་བསྟན་དགོས་རེད། སློབ་པ་འཕགས་པ་དེ་ཚོ་རང་རང་སོ་སོའི་ངོ་སྐལ་གྱི་སྤང་བྱ་སྒྲིབ་པ་དེ་ཚོ་རེ་སྤང་གི་ཡོད་རེད་མ་གཏོགས་ཨ་ནི་སྤངས་པ་ཐམས་ཅད་དུ་སྤང་ཐུབ་ཀྱི་མ་རེད། འོ་དེ་ཆ་ནས་དེ་ནི་མ་ལུས་པར་སྤངས་པ་ཟེར་དེ་དེ་ཅི། འོ་དེ་ངས་ད་གི་དགྲ་བཅོམ་ལ་ཡར་སྦྱར། ད་འདི་ལེགས་པར་སྤངས་པ་ཟེར་དེ་དགྲ་བཅོམ་པའི་སྤངས་པ་ལ་སྦྱར་ན་དེ་ཏག་ཏག་རེད། ལེགས་པར་སྤངས་པ་ཟེར་དེ་དགྲ་བཅོམ་པའི་སྤངས་པ་ལ་སྦྱར། དགྲ་བཅོམ་པའི་སྤངས་པ་དེ་ལེགས་པར་སྤངས་པ་དེ་ག་རེ་ཟ། སླར་མི་ལྡོག་པར་སྤངས་པ་དེ་མ་རེད། འོ་དེ་ག་རེ་རེད། སངས་རྒྱས་ཀྱི་དེ་ནི་དཔེ་ད་ལྟ་དེ་ནི་སྤངས་པ་དེ་སྒྲིབ་པ་གཉིས་ཀ་སྤངས་པའི་སྤངས་པ་དེ་ཐོབ་སོང་པ་ཡིན་ན་དེ་ནས་བཟུང་སྟེ་ཅིག་སླར་ལྡང་ནས་ཡང་བསྐྱར་ཅིག་འོ་དེ་ནི་བྱེད་དགོས་ཀྱི་རེད་ཟེར་ན་དགོས་ཀྱི་མ་རེད། ཁོ་དེ་ནས་བཟུང་སྟེ་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་བཞག་གི་ངང་ནས་གཞན་དོན་བྱེད་པ་ལ་ཁོ་དབང་ཐོབ་འགྲོ་གི་ཡོད་རེད། ད་ཉན་རང་དགྲ་བཅོམ་པ་འདྲ་བོ་ཡིན་པ་ཡིན་ན་ཁོ་སྤངས་པ་དེ་ཐོབ་སོང་པ་ཡིན་ན་ཡང་བསྐྱར་སླར་དེ་ནི་ཁོ་སྤངས་པ་དེ་ལས་ལངས་ནས་ཁོ་ཡང་ཤེས་སྒྲིབ་སྤངས་པ་ལ་ཡང་བརྩོན་དགོས་ཀྱི་ཡོད་རེད། འོ་དེ་འདྲ་ཅིག་ཡིན་སོང་ཙང་ད་དོན་དག་སླར་མི་ལྡོག་པར་སྤངས་པ་ཟེར་ཏེ་འོ་དེ་སྤངས་པ་ཁྱད་པར་གསུམ་ལྡན་ཟེར་ཏེ་དེ་འདྲ་ཅིག་ད་སྤངས་པ། དེ་ནས་རྟོགས་པ་དེ་ལ་ཡང་རྟོགས་པ་བདེ་གཤེགས་ཟེར་དུས་སྒང་ལ་ག་རེ་ཟེར་དགོས་རེད་ཟེར། སངས་རྒྱས་འཕགས་པའི་རྒྱུད་ཀྱི་མཁྱེན་པའི་ཆ་དེ་སྤངས་པའི་ཆ་དེ་ལ་སྤངས་པ་བདེ་གཤེགས་ཅེས། ད་མཁྱེན་པའི་ཆ་དེ་ལ་ག་རེ་རེད་ཟེར་དུས་སྒང་ལ་རྟོགས་པ་བདེ་བར་གཤེགས་པ་ཟེར། ང་ཚོ་ནམ་རྒྱུན་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་དགོས་རེད་བ། རྣམ་མཁྱེན། འོ་རྣམ་མཁྱེན་འདི་ག་རེ་རེད་ཟེར། ཁོ་མཁྱེན་པ་ཁྱད་པར་གསུམ་ལྡན་རེད་ཟེར། ད་དེ་ཡང་ག་རེ་རེད་ཟེར་དུས་སྒང་ལ། ཨ་ནི། མ་ལུས་པ་མཁྱེན་པ། ཨ་ནི། འདི་ནི་མཁྱེན་པ་བརྟན་པ། ཨ་ནི། དེ་ཁོ་ན་མ་རེད། དེ་ཁོ་ན་ཉིད་མངོན་སུམ་དུ་མཁྱེན་པ། མཁྱེན་པ་བརྟན་པ་མ་ལུས་པ་མཁྱེན་པ་ཟེར་ནས་འོ་ད་དེ་འདྲ་ཡོང་གི་འདུག་དེ་ཡང་ད་གིན་ནང་བཞིན་བྱས་ནས་ཕྱི་རོལ་པའི་དེ་མཁྱེན་པ་ལས་ཁྱད་པར་དུ་འཕགས་པ། ཉན་རང་སློབ་པ་ལས་དེ་ནི་མཁྱེན་པ་ལས་ཁྱད་པར་དུ་འཕགས་པ། ཨ་ནི་དེ་ནི་དགྲ་བཅོམ་པའི་དེ་ནི་མཁྱེན་པ་དེ་ཚོ་ལས་ཁྱད་པར་དུ་འཕགས་པ་ཟེར། འོ་ཁྱད་པར་གསུམ་ལྡན་དེ་འོ་དེ་འདྲའི་བཤད་དགོས། མཁྱེན་པ་ཁྱད་པར་གསུམ་ལྡན་ཟེར། ད་དོན་དག་དེ་བདེ་གཤེགས་ཟེར་དུས་སྒང་ལ་སེམས་ལ་ཡང་ག་འདྲ་འགྲེལ་དགོས་རེད་ཟེར། དེ་འདྲའི་སྤངས་པ་དང་རྟོགས་པ་བདེ་གཤེགས་གཉིས་ཀོ་དེ། འོ་དེ་གཉིས་དེ་ནི་ཆོས་དཀོན་མཆོག་དངོས་གནས་ཡིན་སོང་ཙང་ཆོས་ཀྱི་སྐུ་མངའ། དེ་གཉིས་གཉིས་ཀ་དེ་རྒྱུད་ལ་མངའ་བའམ་རྒྱུད་ལ་ཐོབ་ཡོད་པ་མངོན་དུ་བྱས་པའི་དེ་སུ་རེད་ཟེར། འོ་དེ་ནི་སྐུ་མངའ། སྐུ་མངའ་དེ་ནི་གི་འོ་དེ་ནི་སྤངས་པ་བདེ་གཤེགས་དང་རྟོགས་པ་བདེ་གཤེགས་ཀྱི་ཆོས་ཀྱི་སྐུ་གཉིས་ཀ་མངའ་མཁན་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་རེད། སྐུ་མངའ། སྲས་བཅས་དང་ཞེས་པའི་སྐབས་སུ་སྲས་བཅས་ཟེར་ཡ་དེ་འདི་སྲས་ཟེར་ཡ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ། འོ་གཙོ་བོ་དེ་འཕགས་པའི་དགེ་འདུན་བྱང་སེམས་འཕགས་པ་དེ་ཚོ་བསྟན་གྱི་ཡོད་རེད། འོ་དེ། ཁོ་ལ་ཡང་སྲས་ཟེར་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་གྱི་འདུག་རྒྱལ་སྲས་བྱང་ཆུབ་སེམས་དཔའ། འོ་དེ། རྒྱལ་སྲས་ཟེར་དགོས་ཡ་ག་རེ་རེད་ཟེར་དུས་སྒང་ལ་དཔེར་ན་ང་ཚོ་ཨ་ནི་འཇིག་རྟེན་ན་ཕ་དང་བུ་ཟེར་དུས་སྒང་ལ་ཧ་ཅང་གི་སེམས་ཐག་ཉེ་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་སངས་རྒྱས་ཀྱི་སྲས་རེད་ཟེར་དུས་སྒང་ལ་ཡང་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཐུགས་མཉེས་པོ་བྱེད་ས་ཅིག་འོ་དེ་ནི་ཆགས། སངས་རྒྱས་ཁོ་ལ་ཐུགས་མཉེས་པོ་བྱེད་དགོས་ཡ་ག་རེ་རེད། སངས་རྒྱས་ཀྱི་དགོངས་པ་ནང་བཞིན་གྱི་ལག་ལེན་གྱི་ཐོག་ལ་ཉམས་ལེན་བྱེད་ཐུབ་མཁན་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་རེད། སངས་རྒྱས་ཀྱི་དགོངས་པ་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་སངས་རྒྱས་ཀྱི་དགོངས་པ་ལ་གཞན་སེམས་ཅན་ཐམས་ཅད་ལ་ཡ་གཅིག་འོ་དེ་ནི་ཕན་ཐོགས་བྱེད་ཡ་དེ་ད་སངས་རྒྱས་ཀྱི་དགོངས་པ་དངོས་གནས་དེ་དེ་རེད། ད་རྒྱལ་སྲས་བྱང་ཆུབ་སེམས་དཔས་ཁོ་ལག་ལེན་གྱི་ཐོག་ནས་ད་གཞན་སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། འོ་དེའི་ཆ་ནས་ཁོ་རྒྱལ་བའི་སྲས་ཟེར་དུས་སྒང་ལ་འོ་དམིགས་བསལ་སངས་རྒྱས་ལ་ཡ་ཁོ་ག་རེ་ཟ་ཐུགས་མཉེས་པོ་ཡོད་སོང་ཙང་འོ་དེ་འདྲ་ཅིག་རེད། རྒྱལ་སྲས། སྲས་བཅས་དང་། འོ་དེ། ད་དེ། འོ་དེ་ནི་འཕགས་པའི་གཙོ་བོ་དེ་ནི་བྱང་སེམས་འཕགས་པ། འོ་དེ་དེ་དང་འབྲེལ་བའི་སྒོ་ནས་ད་དེ་ནི་ཉན་རང་འཕགས་པ་དང་ད་དེ་ཚོ་ཚང་མ་ཡང་དེའི་ནང་ནས་འོ་དེ། དེ་ནི། སྲས་བཅས་དང་ཕྱག་འོས་ཀུན་ལ། ད་ཕྱག་འོས་ཀུན་ལ་ཕྱག་བྱ་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ་དེ་ག་རེ་རེད་ཟེར་དུས་སྒང་ལ། ད་ ད་ཕྱག་བྱ་བའི་འོས་སུ་གྱུར་པ་དེ་ག་རེ་ཡོང་གི་ཡོད་རེད། ད་རང་རང་སོ་སོ་གི་དེ་ནི་འོ་དེ་ནི་གཞུང་ཆེན་པོ་དང་ད་འདུལ་བ་ནས་བཤད་པའི་རང་དེ་ནི་མཁན་པོ་དང་སློབ་དཔོན་ལ་སོགས་པ་དང་ད་རང་རང་སོ་སོ་གི་དེ་ནི་འོ་དེ་ནི་དགེ་བའི་བཤེས་གཉེན་དེ་ཚོ་འོ་དེ་ཚོ་ཚང་མ་ད་ཕྱག་བྱ་བའི་འོས་སུ་གྱུར་པ་རེད། ཕྱག་འོས་ཀུན་ལའང་། གུས་པས་ཕྱག་འཚལ་ཏེ། འོ་གུས་པས་ཕྱག་འཚལ། འོ་ད་དེ་གི་ཚིག་རྐང་གཉིས་པོ་དེ་ནི་མཆོད་བརྗོད་དེ་རེད། ད་ད་ལྟ་འདི་སྐོར་ལ་ཏོག་ཙམ་ཏོག་ཙམ་ཞུ་ཡ་འདུག་ད་དེ་འོ་དེ་ནི་ཡང་རྗེས་མ་དེ་ལ་ཞུ་གི་ཡིན། ད་དེ་རིང་དེ་ནི་ཅིག་དེ་ཚོ་ཚང་འགྲོ་དགོས་ཟེར།